ད་དེ་ཡིན་དུས་སྐབས་ལ་ད་ཨི་རན་ལ་ནུས་པ་ངར་མོ་ཟེར་མཁན་ཡོད་མ་རེད་ཟེར་ད། ཤིན་ཏུ་ནས་ཀྱི་སྐྱོ་བོ་ཡོད་མ་རེད། དེ་ནས་གཙོ་བོ་དེ་ད་ཁོ་ཚོ་ག་རེ་ཡོད་རེད་ཟེར་ན། རྡོ་སྣུམ་མང་པོ་ཅིག་ཁོ་ཚོས་བཟོ་ཐུབ་ཡོད་པ། མ་ཚད་རྡོ་སྣུམ་སྐྱེལ་འདྲེན་བྱེད་སའི་གི་འགག་སྒོ་གཙོ་བོ་དེ་ཁོ་ཚོས་གི་གཅིག་བཟུང་སྟེ་ད། ཨི་རན་གྱི་ད་ལྟ་ཁོ་ཚོའི་མཚོ་འགྲམ་དེ་མཚོ་ཁུག་ཅིག་འདུག་བ། ཨི་རན་གྱི་མཚོ་ཁུག་དེ་གི་མཚོ་ཁུག་དེ་བཀག་ཚར་དུས་འཛམ་བུ་གླིང་གི་རྡོ་སྣུམ་གྱི་བརྒྱ་ཆ་20་དེ་བཀག་བཞག་རེད་ཟེར་གི་འདུག་བ། རྡོ་སྣུམ་ཕར་འགྲོ་ཚུར་འགྲོ་གི་བརྒྱ་ཆ་20་དེ་བཀག་འགྲོ་གི་རེད། དེ་ཡིན་དུས་འཛམ་བུ་གླིང་ལ་ཨི་རན་གྱི་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད། དེ་བཀག་ཚར་ན་རྡོ་སྣུམ་རང་ཤུགས་ཀྱིས་ཇེ་དཀོན་ལ་འགྲོ་ནས། ཨ་ནི་རྡོ་སྣུམ་གོང་རང་ཤུགས་ཀྱིས་ཇེ་ཆེར་འགྲོ་གི་རེད་བ། འཛམ་གླིང་ཡོངས་ལ་ཤུགས་རྐྱེན་ཐེབས་ཀྱི་རེད་ད་ཨི་རན་གྱི། དེ་ཁོ་རང་ཚོའི་གི་ད་ནུས་པ་ངར་ཤོས་འདྲ་བོ་གཅིག་ད་དེ་རེད་ཤག་ཨི་རན་གྱི་ལོ་གཅིག་གི་ག་རེ་རེད་ཟེར་ཞུས་པ་ཡིན་ན། དཔལ་འབྱོར་གྱི་ཡོང་འབབ་བརྒྱ་ཆ་100་གི་ནང་ལོགས་ཀྱི་བརྒྱ་ཆ་30་ཚེག་གཅིག་རྡོ་སྣུམ་རང་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་རེད་ཤག་ད་ཨི་རན་ལ་སྤྱིར་བཏང་གི་སྔོན་མ་ཡིན་ན་དཔལ་འབྱོར་ངར་མོ་རེད་འདུག 1950 60་གི་སྐབས་སུ་ལྷན་རྒྱས་རྣམ་པ། ཨི་རན་དང་ཀྲུང་གོ་གཉིས་རྦད་དེ་བསྡུར་རྒྱུ་མེད་པ་རེད། དེ་དུས་སྐབས་ལ་ཨི་རན་གྱི་མི་ཚོས་ཀྱི་རླངས་འཁོར་ཡག་པོ་དེ་ཚོ་བཏང་ནས། ཨི་རན་གྱི་རྒྱལ་སྲས། ཨི་རན་གྱི་རྒྱལ་པོའི་ད་ལྟ་རྒྱལ་པོ་དེ་གིས་བཟུང་བསྡད་ཡོད་རེད་བ། དེ་དུས་སྐབས་ལ་ཁོ་རང་གིས་བཟུང་ནས་ཨི་རན་རྒྱལ་ཁབ་དེ་པས་ཨ་མི་རི་ཀ་དང་ནུབ་ཕྱོགས་ལ་སློབ་སྦྱོང་བྱས། ཨ་ནི་ཆོས་སྲིད་ཟུང་འབྲེལ་མ་བཟོས། ཆོས་སྲིད་ཁ་ཁ་བཟོས། ཆོས་ཆོས་སྲིད་སྲིད་བཟོས། སྲིད་ཀྱི་ཐོག་ནས་མི་ཚོ་ལ་གུ་ཡངས་སྤྲད། ཨ་ནི་དེང་རབས་ཀྱི་རིག་གནས་དང་ཚན་རྩལ་དང་ནུབ་ཕྱོགས་ཀྱི་རིག་གནས་དང་ལྟ་བ་ཚུར་དང་ལེན་བཟོས་བཞག་དུས། ལམ་སང་འཕེལ་རྒྱས་ཅིག་འགྲོ་དུས་ལྷན་རྒྱས། ཨི་རན་དེ་ཞེ་པོ་ཅིག་གི་འཕེལ་རྒྱས་སོང་ནས་སྐབས་དེ་དུས་ནས་པས་རླངས་འཁོར་ཡག་པོ་ཁྱིམ་ཚང་སྒེར་གྱི་པས་མི་སྒེར་གྱི་རླངས་འཁོར་ཡག་པོ་དེ་ཚོ་བཏང་ཐུབ་པ། 1950་ནས་60་དེ་འདྲའི་སྐབས་ལ་དེ་འདྲ་བྱུང་བ་རེད། དེ་ནས་70་ཡར་མར་ནས་ཨི་རན་ལ་གསར་བརྗེ་བྱུང་། གསར་བརྗེ་ཟེར་ཡ་དེ་གི་ཁ་ཆུ་ལ་བསྐོར་ནས་ཕྱིན་འདུག་བ། ཁོང་རྒྱལ་ཁབ་གཞན་པ་དེ་ཚོ་གསར་བརྗེ་བྱུང་ཡོང་དུས་ད་ད་སྔ་སྐྱོན་ཆ་དེ་ཚོ་ཕར་དོར་ནས་ཨ་ནི་འཕེལ་རྒྱས་སྒང་ལ་ཡར་འགྲོ་གི་རེད་བ། ཨི་རན་གསར་བརྗེ་གཅིག་བྱུང་བཞག་དུས་ད་སྔ་འཕེལ་རྒྱས་ཚང་མ་ཕར་མེད་པ་བཟོས། ནུབ་ཕྱོགས་ཚང་མ་ཕར་དགྲ་བོ་ཆགས། ཆད་པ་ཚང་མ་ཚུར་མགོ་ལ་གོན། ཨ་ནི་ཆོས་དང་སྲིད་མཉམ་དུ་ཚུར་བསྲེས། ཨ་ནི་དེང་ནུབ་ཕྱོགས་ཀྱི་ད་རང་དབང་ཅན་གྱི་ཚོང་ར་དང་རང་དབང་ཅན་གྱི་རིག་གནས་དང་དེ་ཚོ་ནང་ལ་མ་དར། དེ་འདྲས་བྱས་ཡོང་དུས་ཨ་ནི་ཨི་རན་སྡུག་ནས་སྡུག་རུ་ཕྱིན་ནས་ད་ད་ལྟ་ཨི་རན་གྱི་ནང་ལ་སྤྱི་ཡོངས་ཀྱི་ཐོག་ནས་དཔལ་འབྱོར་ཧ་ཅང་སྐྱོ་པོ། དེ་ནས་དཔལ་འབྱོར་ཤིན་ཏུ་སྐྱོ་པོ། དེ་ནས་ག་རེ་ཟེར་ན། ཨི་རན་གྱི་ཅ་ལག་ཕར་བཙོང་དགོས་པ་ཐམས་ཅད་མི་ཚོང་བ། ཚུར་ཉོ་དགོས་ན་གོང་ཆེན་པོ། ད་དེ་ཉིན་པ་ལབ་སོང་བ། ཨི་རན་གྱི་པའི་སྒོར་མོ་ཁྲི་མང་པོ་ཆགས། ཨ་རིའི་སྒོར་མོ་གཅིག་ལ་ཨི་རན་གྱི་སྒོར་མོ་ཁྲི་མང་པོ་ཞེ་པོ་ཆགས་ཤག་ཟེར་གྱི་འདུག་བ། འོ་དེ་འདྲ་ཡིན་དུས་སྒང་ལ་ད་ཨི་རན་ལ་དཀའ་ལས་ཆེན་པོ་ཞེ་པོ་ཅིག་དང་དཔལ་འབྱོར་ད་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་མི་གྲངས་མང་པོ་རེད་བ། སྤྱི་ཡོངས་ཀྱི་ཐོག་ནས་དེ་འདྲ་རེད་ཤག་དེ་ཡིན་དུས་སྒང་ལ་ད་ཨི་རན་དེ་དང་ཏུར་ཁེ་རྒྱལ་ཁབ་གཉིས་ནུས་པ་ཆེ་ཆུང་འདྲ་བོ་འདྲ་བོ་ཅིག་འདྲ་བོ་འདྲ་བོ་ཅིག་དམག་མི་གྲངས་ཀ་ཨི་རན་ཏོག་ཙམ་མང་བ་ཡོད་པའི་བཟོ་འདྲ་ཅིག་དམག་དོན་གྱི་འགྲོ་སོང་ཡང་ཨི་རན་དང་ཏུར་ཁེ་གཉིས་ཏོག་ཙམ་ཨི་རན་ང་ལ་ལ་འདྲ་ཅིག་ཡིན་ན་ཡང་དེ་ནས་མི་མང་གི་མང་ཚོགས་ཀྱི་དཔལ་འབྱོར་དང་ཨ་ནི་ནུས་ཤུགས་དང་རིག་གནས་དང་ཆུ་ཚད་ཚང་མ་དེ་ཏུར་ཁེ་མཐོ་འགྲོ་གི་འདུག་ད་ཨི་རན་གྱི་མང་ཚོགས་དེ་ཏོག་ཙམ་ད་སྐྱོ་པོ་བྱས་ནས་བསྡད་འདུག་ག་ད་རུང་གཅིག་གྱུར་བྱས་ནས་པས་མི་གཅིག་གིས་འདུག་སེ་བྱས་ནས་བཟུང་ཚར་དུས་སྒང་ལ་ནི་ཁོང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་ག་ད་དེ་འདྲའི་འདྲ་པོ་ཅིག་རེད་ཤག་ལྷན་རྒྱས་རྣམ་པ། ད་ངས་ཐག་ཆོད་པ་འདྲ་པོ་ཞེ་དྲག་བཤད་ཤེས་མ་སོང་། ད་གང་ལྟར་ཨི་རན་ལ་མཚོན་ཆ་ད་འདི་འཕུར་མདའ་ངར་མོ་ཡོད་འདུག་ད་དེ་རེད། འཕུར་མདའ་ངར་མོ་ཡོད་དེ་རེད་ཨི་རན་ལ། དེ་ནས་རྡོ་སྣུམ་གྱི་ནུས་པ་ངར་མོ་ཡོད་དེ་རེད། ད་དེ་གི་ནས་ད་རྡུལ་ཕྲན་མཚོན་ཆ་ནི་ཡོད་མ་རེད། རེད་བ། ཡ་ད་མ་སི་ཁི་ཧྲི་ཧྲི་མ་ད་འདི་མཚམས་ད་མ་སི་ཁི་བཤད་མ་རེད་པས་ལྷན་རྒྱས་རྣམ་པ། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་མ་སི་ཁི་བཤད། ཨི་རན་གྱི་དཔལ་འབྱོར་གནས་ཚུལ་དེ་སྟབས་བདེ་ཅིག་བཤད་ཚར་སོང་། ད་མ་སི་ཁི་ཅིག་བཤད་དགོས་ཡིན་ད། ད་མ་སི་ཁི་ཅིག་བཤད་དགོས་འདུག་ཡ་བཀྲ་ཤིས་བདེ་ལེགས་ཡིན། ཡང་ད་མ་སི་ཁི་གི་བཤད་བཞག་གོ། མ་སི་ཁི་གི་གསར་འགྱུར་གཉིས་ཡོད་ཨ། དོན་དག་ཆེན་པོ་རེད་ཤག་དང་པོ་དེ་ག་རེ་རེད་ཟེར་ན་ཚེས་པ་30་དེ་རིང་ཚེས་པ་31་གི་ཉིན་མ་མ་སི་ཁི་གི་ཁོ་རང་གི་ཁོ་རང་ལ་ལས་ཁུངས་མང་པོ་ཡོད་རེད། མ་སི་ཁི་ལ་སྤྱི་གཉེར་ཁང་མང་པོ་ཡོད་པའི་ནང་ལ་སི་པེ་སི་ཨེག་སི་ཟེར་ཡ་དེ་ཁོ་རང་གི་སྤྱི་གཉེར་ཁང་ཆེན་པོ་ཅིག་རེད་འདུག་བར་སྣང་ཁམས་ལ་སྐར་མ་རྐྱང་རྐྱང་བཏང་བཞག་ཡ་དེ་སི་པེ་སི་ཨེག་སི། འོ་ཡ། ད་དེ་གི་ཨ་མེ་རི་ཀ་སྲིད་གཞུང་ལ་ཡ་རེ་ཞུ་ཅིག་བརྒྱབ་བཞག་འདུག་ཟེར་གི་འདུག་སི་པེ་སི་ཨེག་སི་གི་ག་རེ་རེ་ཞུ་བརྒྱབ་བཞག་འདུག་ཟེར་ན། ང་ཚོ་སི་པེ་སི་ཨེག་སི་གི་ལས་ཁུངས་འདི་གི་སྐར་མ་མིས་བཟོས་ཀྱི་སྐར་མ་མིས་བཟོས་འཁོར་སྐར་ས་ཡ་གཅིག་བཟོ་རྒྱུ་ཡིན། ས་ ས་ཡ་གཅིག་བཟོས་རྗེས་བར་སྣང་ཁམས་ལ་བཏང་གི་ཡིན། བར་སྣང་ཁམས་ལ་བཏང་ནས་བར་སྣང་ཁམས་ཀྱི་ས་གོ་ལ་དེ་ཕྱི་ལོགས་ལ་འདུག་སེ་ཆ་ཚང་དེ་པས་སྐར་མ་གིས་གཏམས་བྱས། ཨ་ནི་དེ་ཚོ་གཅིག་གིས་གཅིག་ལ་འབྲེལ་བྱས། འོ་ཡ། དེ་ནས་དེ་ལ་བརྟེན་ནས་ནི་གཅིག་ད་འཛམ་བུ་གླིང་གི་དོན་དག་ཚང་མ་དེ་པས་སྐར་མ་གི་ཐོག་ནས་མར་ས་གོ་ལ་སྒང་ལ། ས་གོ་ལ་སྒང་ལ་ཨ་ནི་མར་ཅིག་ད་ལས་དོན་མང་པོ་ཅིག་སྐར་མ་གི་ཐོག་ནས་འགྲུབ་ཡ་ཡིན་པ་ཅིག་དེ་འདྲ་ཅིག་མིས་བཟོས་ཀྱི་འཁོར་སྐར་ས་ཡ་གཅིག་བཏང་རྒྱུ་ཡིན། འོ་ཡ། དེ་འདྲ་བྱས་ན་ཨ་མི་རི་ཀ་ལ་ཡ་རེ་བ་བརྒྱབ་ན་ཨ་མི་རི་ཀ་གིས་དེ་གལ་སྲིད་ཁས་ལེན་བྱས་པ་ཡིན་ན་ད་ག་རེ་བྱེད་རྒྱུ་རེད་ཟེར་ན། འོ་ཡ། ད་མ་སི་ཀི་གི་ལོ་རྒྱུས་ནང་བྱུང་མ་མྱོང་བའི་དོན་དག་འགྲུབ་རྒྱུ་རེད། ད་འདི་གི་དེ་ནས་སྐར་མ་ས་ཡ་གཅིག་ས་གོ་ལའི་ཕྱི་ལོགས་ལ་བཏང་ཐུབ་པ་དེ་ཚོ་གཅིག་གིས་གཅིག་ལ་སྦྲེལ་ཐུབ་པ་བྱུང་པ་ཡིན་ན། ག་རེ་ཡོང་གི་རེད་ཟེར་ན། ད་དེ་གི་དེ་ནས་དྲ་རྒྱ་གི་ནུས་པ་དེ་ད་ཤིན་ཏུ་ནས་ཀྱང་ངར་མོ་ཅིག་ཡོད་རེད། ངར་མོ་ཅིག་ཡོད་ཡོང་དུས་དེ་ཚོ་གི་ནི་དྲ་ཐོག་གི་ལས་ཀ་དང་དེ་AI་གི་ནུས་པ་དེ་དང་གཅིག་དྲ་རྒྱ་གི་ནུས་པ་དེ་དང་གཉིས་ཀྱིས། ཨ་ནི་གཙོ་ཆེ་ཤོས་དེ་ད་ག་རེ་ཟེར་བ་ཡིན་ན། ད་ཨ་མི་རི་ཀ་དེ་ད་སྔ་ཡང་འཛམ་བུ་གླིང་གི་ཐོག་ནས་AI་དེ་དྲ་རྒྱ་གི་སྟེང་ནས་ཁོ་རང་སྔོན་ཐོན་རེད་དེ། དེ་ལས་ཀྱང་པའི་དཔག་ཚད་མང་བོ་གི་ད་ཁོ་ཚོ་སྔོན་ལ་ཤོར་འགྲོ་ཡ་ཅིག་རེད། འོ་ཡ། དེ་ལབ་གི་འདུག་དེ་ནས་ད་འདི་གི་སྐར་མ་ས་ཡ་གཅིག་ཕྱི་ལོགས་ལ་བཏང་གི་ཡིན། 10000་བཏང་གི་ཡིན་ཟེར་ཡ་དེ་མི་ཚང་མ་ཧ་ལས་ཡ་གི་ད་ཁ་གྲངས་རེད་ཤག་ཟེར་གི་འདུག་ཧ་ལས་ཡ་གི་འདུག་ཟེར། དེ་དོན་དག་དེ་ལ་ག་རེ་རེད་ཟེར་ན། ད་ལྟ་མ་སི་ཁི་གི་སྐར་མ་ག་ཚོད་བཏང་ཡོད་རེད་ཟེར་ན། སྐར་མ་9600་བཏང་ཡོད་རེད་ཟེར། མ་རེད། 96000་བཏང་ཡོད་རེད་ཟེར། ལྷན་རྒྱས་རྣམ་པ། ད་ལྟ་མ་སི་ཁི་གི་ས་གོ་ལ་གི་ཕྱི་ལོགས་ལ་སྐར་མ་མིས་བཟོས་འཁོར་སྐར། འཁོར་སྐར་ཟེར་དགོས་རེད་བ། སྐར་མ་འདྲ་བོ་འདི་འདྲའི་བཟོས་བཞག་རྒྱུ་དེ་འདྲས་འདུག་སེ་བྱས་ནས་ཁོ་རང་གིས་བཏང་ནས་96000་བཏང་ཡོད་རེད། དེ་ཚོ་ཚང་མ་གཅིག་གིས་གཅིག་ལ་འབྲེལ་ཡོད་དུས། ད་ལྟ་ཡིན་ན་ཡང་ད་ས་གོ་ལ་གི་ས་ཆ་མང་ཆེ་ཤོས་ལ་ཁོའི་སྐར་མ་དེ་ཚོ་གི་ཕན་ཚུན་འབྲེལ་འགྲོ་དུས་དྲ་ཡོད་པ། འཕྲིན་བརྡ་ཡོད་པ་བཟོས་བྱས་ཡོད་རེད། དྲ་རྒྱ་ཡོད་པ། འཕྲིན་བརྡ་ཡོད་པ། དཔེར་ཆ་བཞག་ན་ཁ་སང་ཨི་རན་གྱི་ནང་ལོགས་ཨི་རན་རྒྱལ་ཁབ་ཀྱི་དྲ་རྒྱ་ཚང་མ་བཅད་ཚར་དུས། མ་སི་ཁི་གི་དྲ་རྒྱ་དེ་འཕྲུལ་ཆས་ཅིག་ཉོ་རྒྱུ་ཡོད་འདུག་དེ་ཁྱེར་ནས་རྒྱུག་ཡོང་དུས་སྒང་ལ་ཨ་ནི་ལམ་སང་བེད་སྤྱོད་བཏང་ཆོག་གི་འདུག་བ། ཡུཀ་རེན་ལ་ན་ནིང་དམག་འཁྲུག་རྒྱག་ཡོང་དུས་ཨུ་རུ་སུ་གིས་གཅིག་བརྒྱབ་ནས་ཡུཀ་རེན་གྱི་དྲ་རྒྱ་དང་འཕྲིན་བརྡ་ཟེར་ཡ་འདྲ་བོ། ད་ང་ཚོ་གི་དེ་ཁ་པར་གྱི་དེ་ནས་དྲ་འཕྲིན་བརྡ་ཚང་མ་དེ་བཅད་འགྲོ་གི་རེད་བ། དམག་འཁྲུག་རྒྱག་ཡོང་དུས་ཐོག་མར། དེ་བཅད་ཚར་དུས་ཨ་ནི་ཡུཀ་རེན་གྱི་ད་དམག་མི་ཐམས་ཅད་ཀྱི་དེ་ནས་དམག་དཔོན་གྱི་དམག་མི་འོག་མ་ཚོ་ལ་མར་བཀོད་འདོམས་བྱེད་དགོས་ན་ཁ་པར་དང་དྲ་རྒྱ་བསྟེན་དགོས་རེད་བ། ཁོ་ཚོས་ཀྱི་དྲ་རྒྱ་ཚང་མ་དེ་ཨ་མི་རི་ཀ་གི་དེ་མ་སི་མ་རེད་གོ། དེ་ཨུ་རུ་སུ་གིས་བཅད་ནས་འགྲོ་ཚར་དུས་ཨ་ནི་གཏན་ནས་ཐབས་ཤེས་མེད་པ་ཅིག་བཟོས་སོང་བ། བཟོ་ཡོང་དུས་ཨ་ནི་མ་སི་ཁི་གི་ད་ལྟ་སྐར་མ་དེ་ཡུཀ་རེན་ལ་བེད་སྤྱོད་བཏང་བཅུག་ཡོང་དུས། དེ་ནས་ཡུཀ་རེན་མི་མང་གིས་དེ་བེད་སྤྱོད་བཏང་། ཡུཀ་རེན་དམག་གིས་དེ་བེད་སྤྱོད་བཏང་ཡོང་དུས་དྲ་ཆད་འགྲོ་ཡ་དང་ཨ་ནི་དེ་རྩ་བ་ནས་མེད་པ་ཡིན་པ་རེད། དྲ་ཆད་འགྲོ་ཡ་དང་གཅིག་བྱས། ཨ་ནི་འཕྲིན་བརྡ་ཆད་འགྲོ་ཡ་དེ་ཚོ་མེད་པ་ཡིན་པ་རེད། དྲ་ཟེར་ན་ལྷན་རྒྱས་རྣམ་པ་网络ཟེར་གི་རེད། འཕྲིན་བརྡ་ཟེར་ན信号ཟེར་གི་རེད་ད། དེ་ང་ཚོ་བོད་སྐད་རེད་ད། ཡང་བོད་སྐད་ཡོད་རེད་ད། འོ་བཀའ་དྲིན་ཆེ། ད་དེ་ནས་ད་རེས་དེ་ནས་10000་དེ་ཚོ་ཆེད་མངགས་ཀྱི་ཁ་པར་ལ་འཕྲིན་བརྡ་ཡོད་པ་དྲ་ཡོད་པ་ཙམ་གྱིས་མ་རེད་ཟེར། ལྷན་རྒྱས་རྣམ་པ། ད་འདི་ད་ལྟ་ང་རང་ཚོ་དཔེར་ཆ་བཞག་ནས་ངས་ད་ཁྱེད་རྣམ་པ་སྟབས་བདེ་པོ་ཅིག་ཞུས་ཨ། AI ཟེར་ཡ་ཅིག་ད་ལྟ་འཛམ་བུ་གླིང་ལ་དར་འདུག་ག། AI ཟེར་ཡ་དེ་དང་འཕྲུལ་ཤེས་ཟེར་ཡ་དེ་དར་འདུག་ག། འཕྲུལ་ཤེས་ཟེར་ཡ་དང་AI ཟེར་ན་འདི་གི་ནུས་པ་དེ་མ་འོངས་པ་ལ་ད་ལོ་20 30་གི་ནང་རྒྱལ་ཁབ་ཐམས་ཅད། རྒྱལ་ཁབ་ཀྱི་སྟོབས་ཤུགས་ཆེ་ཆུང་འཕེལ་རྒྱས་ཆེ་ཆུང་དེ་འདི་ལ་གཙོ་ཆེ་ཤོས་ཅིག་ཐུག་འགྲོ་གི་རེད། ད་ལྟ་རྒྱལ་ཁབ་ཐམས་ཅད་ཀྱི་ད་འགྲན་བསྡུར་བཟོ་བྱེད་ཀྱི་ལག་རྩལ་གཙོ་ཆེ་ཤོས་དེ་AI དང་མིས་བཟོས་བྱེད་ནུས་ཟེར་ན་འདྲ། དེ་ནི་འཕྲུལ་ཤེས་ཟེར་ཡ་འདི་གི་ཐོག་ནས་འགྲན་བསྡུར་བྱེད་ཀྱི་ཡོད་རེད། དེ་ནི་འཕྲུལ་ཤེས་དང་AI ངར་མོ་ཅིག་བཟོ་དགོས་ན་ག་རེ་ཡོང་དགོས་རེད་ཟེར་ན། ད་དཔེ་འཕྲུལ་ཆས་ཀྱི་རྩིས་སྒྲུག་རྒྱག་ཡག་གི་ནུས་པ་ཆེན་པོ་ཡོད་དགོས་རེད། འཕྲུལ་ཆས་ཀྱི་རྩིས་སྒྲུག་རྒྱག་ཡག་གི་ནུས་པ་ཆེན་པོ། དཔེར་ཆ་ན་ང་ཚོས་རླངས་འཁོར་བཏང་ནས་འགྲོ་བསྡད་ཀྱི་རེད་བ། ལྷན་རྒྱས་རྣམ་པ། རླངས་འཁོར་བཏང་ནས་འགྲོ་བསྡད་དུས་ཀྱི་སྐབས་སུ་ང་ཚོས་ཀྱི་ནི་ཁ་པར་གྱི་ནང་ལོགས་ལ་འདི་གི导航ཟེར་ཡ་ཅིག་མི་འདུག་གི། ས་ཁྲ་ཅིག་བལྟ་བསྡད་འདུག་བ། ས་ཁྲ་དེ་གི་ཁྱེད་རང་འདི་ནས་ཡར་ཀྱོག་ཟེར་ནས་ལབ་ཡོང་གི་འདུག་བ། ལམ་ཁ་ལམ་རྒྱུས་མེད་ཅིག་ལ་དེ་རིང་གསར་དུ་འགྲོ་སའི་གི་ལམ་ཁ་ཅིག་འགྲོ་དུས་སྒང་ལ་ས་ཁྲ་གི་ཡར་ཀྱོག་མར་ཀྱོག་ཟེར་ལབ་ཡོང་གི་འདུག་བ། དེ་ལབ་ཡོང་ཡ་དེ། དེ་དང་དཔེར་ན་འདི་ནས་ལྷ་ས་ལ་འགྲོ་དགོས། ཆུ་ཚོད་འདི་འདྲའི་གི་ཚ་ཞིག་འགྲོ་དགོས་ཀྱི་འདུག་ཟེར་ནས་ཁ་པར་ནང་ཤར་ཡོང་གི་འདུག་བ། དེ་ག་རེ་བྱས་ནས་ཤར་ཡོང་གི་རེད་ཟེར་ཞུ་དུས་སྒང་ལ། བར་སྣང་ཁམས་ཀྱི་སྐར་མ་གིས་འདུག་སེ་བྱས་ནས་མར་བལྟས་ནས་ཨ་ནི་རྩིས་སྒྲུག་རྒྱག་འགྲོ་གི་རེད་ཟེར་ད། ཁྱེད་རང་གི་རླངས་འཁོར་དེ་མགྱོགས་ཞན་འདི་གའི་ཚད་རེད་ཤག། ཁྱེད་རང་གི་རླངས་འཁོར་འདི་ཨ་ནི་སྣུམ་འདི་འདྲའི་འགྲོ་མཁན་ཅིག་རེད་ཤག། མགྱོགས་ཚད་འདི་འདྲའི་ཚད་ཅིག་རེད་ཤག། འོ་དེ་ནས་ས་ཆ་དེ་ལ་ཐག་འདི་གའི་ཚད་ཅིག་འདུག། དེ་ནས་འདུག་སེ་བྱས་ན་ད་ཆུ་ཚོད་འདི་ནས་འགོར་གྱི་འདུག། རེད་བ། གཉིས་པ་ནི་ད་ལྟ་ཁྱེད་རང་ས་ཆ་འདི་ནས་འགྲོ་བསྡད་ཀྱི་འདུག་ཁྱེད་རང་འགྲོ་དགོས་ས་དེ་འདི་རེད་ཤག་རེད་བ། ད་དེ་ནས་འདི་ན་ཀྱོག་དགོས་ཀྱི་འདུག་ད་ཁྱེད་རང་འདི་ལ་ཐུག་ཡོང་གི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ཆ་ཚང་ང་ཚོ་མི་ལས་ཀྱང་མགྱོགས་པ་གི་ཁོང་ཚོས་ཧ་གོ་གི་འདུག་བ། མི་ནང་བཞིན་ཆགས་ཚར་ན་ལྷན་རྒྱས་རྣམ་པ། ང་ཚོ་མི་གཅིག་གིས་བལྟས་ནས་མི་གཞན་པ་གཅིག་མི་ནས་རླངས་འཁོར་བཏང་ནས་ང་ཚོ་མི་གཅིག་འབོད་དགོས་ན་ཡར་ཀྱོག་ཨ། ཕར་ཀྱོག་ཨ་ཟེར་དགོས་དུས། ལྷན་རྒྱས་རྣམ་པ་ང་ཚོས་ཧ་གོ་བ་ཐག་ནས་ང་ཚོས་ཧ་གོ་ང་ཚོའི་སེམས་ཀྱི་ཧ་གོ་ཧ་གོ་ནས་ང་ཚོས་མི་ལ་ལབ་དགོས་རེད་བ། ལབ་མ་ཐག་ཏུ་ནས་མི་གི་མི་དེ་གི་ལག་པ་གཞན་པ་འགུལ་ཚར་ནས་ཨ་ནི་རླངས་འཁོར་གཡས་ལ་རྒྱག་གཡོན་ལ་རྒྱག་ནས་རླངས་འཁོར་རླངས་འཁོར་ལ་རྒྱག་རླངས་འཁོར་མཐའ་ནས་ལྷུང་ཡ་དེ་འདྲས་བྱེད་བཞག་གི་རེད། ག་རེ་ཟེར་ན་ང་ཚོའི་གི་མི་གི་ཀླད་པ་དེ་དེ་འདྲས་མགྱོགས་པ་འགྲོ་ཐུབ་ཡོད་མ་རེད། མི་གི་ལག་པ་འགུལ་བ་དང་རླངས་འཁོར་འགུལ་ཡ་མགྱོགས་ཚད་ཞེ་པོ་ཅིག་རེད་བ། ཨ་ནི་དེ་ལས་མགྱོགས་པ་ཅིག་ང་ཚོས་གི་ཁོ་ལ་གཏན་འཁེལ་ཅིག་བཟོ་ཐུབ་དགོས་རེད་བ། འདུག་སེ་འདུག་སེ་འདུག་སེ་ལབ་བྱས། ཨོ་དེ་ནི་ང་ཚོའི་མི་གི་ཀླད་པ་གི་རྩ་བ་དེ་བྱེད་ཐུབ་མ་རེད་བ། འཕྲུལ་ཆས་ཀྱི་ཆ་ཚང་རྩིས་རུབ་རྒྱག་འགྲོ་གི་རེད་བ། ད་རྩིས་འཕྲུལ་གི། དེ་གི་ད་བར་སྣང་ཁམས་ལ་སྐར་མ་བཞག་སྐར་མ་དེ་ད། ང་རང་ཚོའི་གི་རྩིས་འཕྲུལ་ཟེར་ཡ་ཅིག་མི་འདུག་གི་电脑། དེ་གཉིས་འབྲེལ། 电脑ཟེར་ཡ་དེ་གི་རྒྱབ་དེ་ན་ལ་ད་ག་རེ་ཟེར་ན་芯片ཟེར་ཡ་ཅིག་འདུག་ག་འདུས་སྙིང་ཟེར་ཡ་གི་གློག་གི་ད་གློག་གི་ད་ཀླད་པ་རེད། གློག་གི་ཀླད་པ་དངོས་གནས་དེ་ད་དེ་བཞག་ད་ནི་དེའི་ཀླད་པ་དེ་ད་ཆེ་ཆུང་དང་ཀླད་པ་ངར་ཞེན་ཟེར་ཡ་དེ་ལབ་ཡོང་དུས་ད་དེ་ནས་ད་ལྟ་དཔེར་ན་ཨ་མི་རི་ཀ་གི་བཟོ་བསྡད་ཀྱི་ཡོད་པའི་གི་ད་དེ་ནང་ལ་ཡ་ད་ཅིག་ཅ་ལག་མང་པོ་ཅིག་ཡོད་པ་ཡིན་པ་རེད་ཤག་ད་དེ་ཚོའི་གྲས་དེ་གནད་འགག་ཆེན་པོ་རེད། ད་ད་ལྟ་མ་སི་ཁི་ཁོ་ཚོ་ལ་ད་འཛམ་བུ་གླིང་གི་ཐོག་ནས་ཆེས་ངར་ཤོས་ཀྱི་ཨ་ནི་འདུས་སྙིང་ཡོད་རེད། 芯片ཟེར་ཡ་དེ། དེ་ནས་ཨ་མི་རི་ཀ་ལ་འདུས་སྙིང་ངར་ཤོས་དེ་ཡོད་རེད་བ། དེ་ནས་རྩིས་འཕྲུལ་གྱི་ཨ་ནི་ད་ལྟ་ཧོང་རིང་ཤུན་ཟེར་ཡ་དེ་ཚོ་གི་བཟོ་བསྡད་ཡ་དེ་ག་རེ་ཟེར་དགོས། ད་དེ་མིང་དེ་ངས་ཁྱེད་རང་རྣམ་པ་ཚོ་ཞུ་ཤེས་མ་སོང་། GPT ཟེར་ཡ་ཅིག་ཡོད་རེད་བ། GPT ཟེར་ཡ་དེ། ཨོ་GPT ཟེར་ཡ་དེ་རྩིས་འཕྲུལ་འདུག་སེ་བྱས་ཏེ་ད་རྩིས་རྒྱབ་ཡག་གི་དེ་ནུས་པ་དེ་རེད་མ་རེད་པས། ཨོ་དེ་ཕལ་ཆེར་རེད་ཤག་ད་GPT ཟེར་ཕལ་ཆེར་དེ་འདྲའི་འདྲ་བ་ད་ང་ཚོས་ལས་སླ་པོ་བཤད་ཐུབ། ང་ཚོས་ད་དེ་མགོ་ཡང་ཚོས་གི་ཡོད་མ། ཁོང་ཚོས་བཟོ་བསྡད་ཡོད་རེད། ང་ཚོས་མགོ་ཡང་ཚོས་གི་ཡོད་མ། དེ་འདྲས་ཀྱི་ད་ཁོ་རྩིས་འཕྲུལ་གྱི་འགུལ་སྐྱོད་བྱེད་ཡག་གི་ནུས་པ་དེ་ཆེ་ཤོས་དེ་ཨ་མི་རི་ཀར་འདུག་བ། ད་ང་ཚོ་ལ་ཡིན་ན་དེ་རྩ་བ་ནས་བཟོ་ཐུབ་ཀྱི་མ་རེད་ཟེར། སྔ་ན་ནིང་ཀྲུང་གོ་མཁས་པ་ཁ་ཤས་ཀྱིས་ལབ་སོང་ལྷན་རྒྱས་རྣམ་པ། ཀྲུང་གོ་གི་ད་དུང་ཡིན་ན་འདུས་སྙིང་ཆེ་ཤོས་དེ་བཟོ་དགོས་ན། འདུས་སྙིང་ཆེ་ཤོས་དེ་བཟོ་ཡག་གི་དེ་ནི་དེ་གི་བཟོ་གྲྭ་འདྲ་བོ་ཅིག་རྒྱག་དགོས་པ་ཡིན་ན་ཡང་། ལྷན་རྒྱས་རྣམ་པ། འདུས་སྙིང་ངར་ཤོས་དེ་བཟོ་གི་བཟོ་གྲྭ་འདྲ་བོ་ཅིག་རྒྱག་དགོས་པ་ཡིན་ན་ཡང་། ཐ་ན་ཨ་ནི་དེ་གི་ས་ཆ་དང་ཅིག་ཨ་ནི་དེ་གི་ད་ཅིག་འཛུགས་སྐྲུན་དང་ཆ་ཚང་དེ་བཟོ་དགོས་ན་རྩ་བ་ཉིད་ནས་ཅིག་ལས་སླ་པོ་ཡོང་ཡ་ཅིག་མ་རེད་ཟེར་གི་འདུག་ཨ་རི་དང་ཁོང་ཚོ་ལ་ད་དེ་གི་ཆ་ཚང་བ་དེ་ད་ལྟ་ཡོད་ཚར་རེད་ད། ཡོད་ཡོང་དུས་སྐབས་སུ་ད་ཁོང་ཚོ་ད་ལྟ་ངར་པོ་ཞེ་པོ་ཅིག་ཆགས་འགྲོ་ཡའི་རྩ་བ་དེ་རེད། དེ་ཡིན་དུས་ད་ཨ་མི་རི་ཀ་ལ་དེ་ལྟ་བུའི་གི་ག་རེ་ཟེར་ན་AI གི་ནུས་པ་ཆེན་པོ། ཨ་ནི་རྩིས་འཕྲུལ་གི་ནུས་པ་ཆེན་པོ། དྲ་རྒྱ་གི་ནུས་པ་ཆེན་པོ་ཅིག་ད་ལྟ་འདུག་ག་ད་འདི་ད་རུང་ལྡབ་མང་པོ་ཞེ་པོ་ཅིག་གི་ཇེ་མགྱོགས་ཇེ་མགྱོགས་བཏང་རྗེས་དེ་འདྲའི་བཟོ་འགྲོ་གི་རེད་བ། དེ་བཟོ་འགྲོ་དུས་སྐབས་སུ་ཨ་ནི་མ་འོངས་པ་ལ་ཡ་ད་མདོ་དོན་སྙིང་པོ་ག་རེ་ཆགས་འགྲོ་གི་རེད་ཟེར་ན། འཕྲུལ་ཆས་རྐྱང་རྐྱང་བཟོ། འཕྲུལ་ཆས་རྐྱང་རྐྱང་མི་གི་བཀོད་འདོམས་བཟོས་པ་ནང་བཞིན་བྱས་མི་ཚང་མ་དཔེ་བསྡད་བཞག་ན་ཆོག་པ་འདྲ་བོ་ཅིག་ཆགས། ཨ་ནི་དེ་བཟོ་འགྲོ་གི་རེད། ད་འཕྲུལ་ཆས་ཀྱི་དུས་རབས། ཨོ་ད་དེ་རེད་ཤག་ཨ་ནི་འཕྲུལ་ཆས་ཀྱིས་ད་མི་སྐད་བཤད། འཕྲུལ་ཆས་ཀྱིས་དམག་རྒྱག་འཕྲུལ་ཆས་ཀྱིས་ལས་ཀ་བྱས། ད་བཤད་མ་དགོས། ཆ་ཚང་ལས་ཀ་དེ་འཕྲུལ་ཆས་ཀྱིས་བྱས་འགྲོ་གི་འདུག་ཨ། དེ་ནས་ད་ཨང་དང་པོ་དེ་ལ་ཡ་ཨ་ནི་འདི་ཚང་མ་དེ་ཤོར་འགྲོ་གི་རེད་ཟེར་གི་འདུག་ཨ། ཨོ་ཡ། ཨ་ནི་མི་མང་པོ་ཅིག་གི་ལས་ཀ་ཤོར་ཡ། ད་གཞུང་གི་ལས་བྱེད་པ་ཇེ་ཉུང་བཏང་། ལས་ཁུངས་ཇེ་ཉུང་བཏང་། ལས་ཀ་ཇེ་ཉུང་བཏང་། འཕྲུལ་ཆས་ཀྱིས་མང་པོ་ཅིག་བཟོ་འགྲོ་གི་འདུག་བ། ཨོ་ད་དེ་ཚོ་ཆགས་ཡོང་གི་རེད་ཟེར་ཏེ་ད་དེ་ཚོའི་གྲས་དེ་རེད། ད་འདི་ལ་ད་རུང་འདི་ལས་ལྷག་པའི་གི་ད་ངོ་མཚར་ཆེ་བའི་གི་དོན་དག་མང་པོ་ཅིག་འགྲེལ་བཤད་རྒྱབ་རྒྱུ་ཡོད་འདུག་སྟེ། དེ་ནས་ངས་རྒྱག་ཤེས་ཀྱི་མི་འདུག་ལྷན་རྒྱས་རྣམ་པ། ད་སྟབས་བདེ་སྟབས་བདེ་ཅིག་ཁྱེད་རང་རྣམ་པ་ཚོ་ལ་གོ་བདེ་པོ་འདྲ་བོ་ཅིག་ང་རང་གིས་ཅིག་བཤད་ཤེས་པོ་འདྲ་བོ་ཅིག་བྱེད་དགོས་ཡོད་དུས་ད་ཅིག་ཡིན་བསམ་བསམ་མིན་བསམ་བསམ་འདྲ་བོ་ཆགས་སོང་། ད་དེ་འདྲའི་འདྲ་བོ་ཅིག་སྟབས་བདེ་པོ་ཞིག་ནི་དེ་འདྲ་རེད་ཤག་མདོ་དོན་སྙིང་པོ་དེ་ལ་རེད་བ་ལྷན་རྒྱས་རྣམ་པ། ངས་འདི་བཤད་སོང་བསམ་སོང་གོ། མདོ་དོན་སྙིང་པོ་དེ་ལ་ད་ལྟ་ད། ཨོ་ཡ། མདོ་དོན་སྙིང་པོ་དེ་ལ་ད་ལྟ་ད་ཨ་མི་རི་ཀ་གི་བར་སྣང་ཁམས་བདག་པོ་རྒྱག་བསྡད་ཡོད་རེད། ས་གི་ཐོག་ལ་ས་བདག་པོ་རྒྱག་དེ་བཤད་མ་དགོས་པ་རེད། བར་སྣང་ཁམས་ས་གི་ཕྱི་ལོགས་ཀྱི་བར་སྣང་ཁམས་རྦད་དེ་ས་གོ་ལ་ཕྱི་ལོགས་ཀྱི་ནི་བར་སྣང་ཁམས་བདག་པོ་རྒྱག་ནས་དེ་གའི་ཆ་ཚང་ཨ་རི་གིས་བཟུང་ནས་ཨ་ནི། ང་ཚོ་འགྲོ་བ་མི་རེ་རེ་གི་ལས་ཀ་ག་རེ་བྱེད་དོན་དག་ག་རེ་བསྒྲུབས་པ་དེ་ཆ་ཚང་པས་ཨ་རི་གི་སྐྱུ་རུ་ར་རློན་པ་ལག་མཐིལ་ལ་བཞག་པ་ནང་བཞིན་བྱེད་ཡག་གི་འཆར་གཞི་དེ་འདྲ་ཡིན་པ་རེད། ཡ། ད་འདི་ཨ་མི་རི་ཀའི་གི་མ་སི་ཁི་གི་ལས་དོན་གཅིག་དེ་རེད། ད་ད་རུང་བཤད་ཡ་ཡོད་རེད། ད་ལྷན་རྒྱས་རྣམ་པ་ད། ཁྱེད་རང་རྣམ་པ་ཚོ་དགོངས་པ་མ་ཚོམ། ངས་ད་རུང་ཁ་ཤས་བཤད་དགོས་འདུག་ད། ད་ ད་མ་སི་ཁི་དང་འབྲེལ་བའི་དོན་དག་གཞན་པ་གཅིག་ཞུ་ཡག་འདུག་ད་དེ་འདི་རེད་གོ། ག་རེ་རེད་ཟེར་ན། ད་ལོ་མ་སི་ཁི་གི་ཨ་ནི་ཡོང་འབབ་2025་ལོ་གི་ཡོང་འབབ་དེ་གི་ནང་ལོགས་ནས་སི་པེ་སི་ཨེ་ཁི་སི་ཟེར་ཡ་དེ་ད་ལྟ་ལས་ཁུངས་དེ་ཁོ་རང་ལ་མ་སི་ཁི་ལ་ལས་ཁུངས་དྲུག་བདུན་ཅིག་ཡོད་རེད་བ། དེ་ནང་གི་ལས་ཁུངས་གཅིག་རང་གིས་ཁེ་བཟང་ག་ཚོད་གསོག་བཞག་འདུག་ཟེར་ན་ཨ་སྒོར་དུང་ཕྱུར་80་ཐམ་པ། ཨ་སྒོར་དུང་ཕྱུར་80་ཐམ་པ་རེད་ལྷན་རྒྱས་རྣམ་པ། ཨ་སྒོར་དུང་ཕྱུར་80་ཐམ་པ་གསོག་བཞག་འདུག་ཟེར། འོ་ཡ། ད་ཞེ་པོ་ཅིག་དེ་ཆེན་པོ་རེད་ཤག་ད་ཨ་སྒོར་དུང་ཕྱུར་80་ཟེར་དེ། 美元180亿是人民币多少？ 是你的，是你好，你的茶，糖尿病能喝吗？ ཉི་སྒྲོན་ལགས་可以喝，可以喝，可以喝啊，随便可以喝，བཀའ་དྲིན་ཆེ། 潘斯拉什么时候回来？ 特斯拉 ཟེར། 特斯拉。特斯拉现在就已经有了嘛。 ལྷན་རྒྱས་རྣམ་པ་འདི་རེད་ཤག 1252། ད་ལོ་མ་སི་ཁི་གི་2025་ལོ་གི་སི་པེ་སི་ཨེ་ཁི་སི་གི་ལས་ཁུངས་གཅིག་རང་རེད། ད་དེ་ལས་གཞན་པ་ང་ཚོ་ཐེ་སི་ལ་དང་ཨ་ནི་མང་པོ་ཡོད་རེད་བ། དེ་ཚོའི་གི་ཡོང་འབབ་མི་བཤད་དུས། མ་སི་ཁི་གི་སི་པེ་སི་ཨེ་ཁི་སི་གི་ལས་ཁུངས་གཅིག་པ་གི་ཡོང་འབབ་དེ་ཨ་སྒོར་དུང་ཕྱུར་80་རེད་ཤག་ཨ་སྒོར་དུང་ཕྱུར་80་དེ་ཀྲུང་གོའི་སྒོར་མོ་ལ་བརྩི་ཡོང་དུས་སྒང་ལ་ཀྲུང་གོའི་སྒོར་མོ་དུང་ཕྱུར་11400་ལྷག་ཙམ་ཅིག་རེད་ཤག་ཀྲུང་གོའི་སྒོར་མོ་དུང་ཕྱུར1252། འོ་ཡ། ད་ལོ་གཅིག་ལ་ལས་ཁུངས་གཅིག་གི་ཡོང་འབབ་རེད་ད། མ་སི་ཁི་གི་དེ་འདྲའི་ཅིག་ཡོང་འབབ་གསོག་བཞག་འདུག་ཟེར་གི་འདུག་དེ་ནས་ད་དུང་ཡང་ད་ལྟ་སི་པེ་སི་ཨེ་ཁི་སི་དེ་ད་རུང་མ་སི་ཁི་གིས་བཟོ་བསྡད་ཀྱི་ཡོད་པ་རེད་མ་གཏོགས་དངོས་སུ་སྒོ་འབྱེད་ཀྱི་མཛད་སྒོ་འདྲ་པོ་ད་རུང་བྱས་ཡོད་མ་རེད་ཟེར་གི་འདུག་ག་རེ་ཟེར་ན་ས་གོ་ལའི་ཕྱི་ལོགས་ལ་ད་ལྟ་ད་སྐར་མ་9600་བཏང་ཡོད་རེད་ཟེར་གི་རེད་བ། དེ་གི་ཆ་ཚང་དེ་ཨ་མི་རི་ཀ་ལ་ཡོངས་གྲགས་ལ་བེད་སྤྱོད་བཏང་ཐུབ་མེད། ད་ལྟ་ཚོད་ལྟ་འདྲ་པོ་ཅིག་ག་རེ་ཟེར་དེ་འདྲའི་བཟོ་ཡ་མ་གཏོགས། ཡོངས་གྲགས་ལ་ད་དེ་རིང་ད་དངོས་གནས་ཀྱི་དེ་རིང་པ་ཁྱབ་བསྒྲགས་བྱས་ནས་བེད་སྤྱོད་བཏང་ཤེས་ཆོག་ཚང་མ་ལ་དེ་བྱས་ཡོད་མ་རེད། དེ་བེད་སྤྱོད་བཏང་ཆོག་ཆོག་བཟོ་ཡོང་དུས་སྐབས་སུ། འོ་ཡ། ཨ་ནི་མ་སི་ཁི་གི་མ་མཐའ་ཡང་ཨ་སྒོར་དུང་ཕྱུར་500་གསོག་ཐུབ་ཀྱི་རེད་ཟེར་གི་འདུག་དུང་ཕྱུར་500། འོ་ཡ། ད་མ་སི་ཁི་ཚད་ལས་བརྒལ་འགྲོ་གི་འདུག་ག་ཕྱུག་པོ་ཚད་ལས་བརྒལ་བའི་དེ་འདྲ་ཆགས་འགྲོ་གི་འདུག་ག་འོ་དེ་འདྲ་རེད། དེ་ནས། འོ་ད་དེ་འདྲ་ཅིག་རེད་ཤག་དེ་ནས་རྗེས་སུ་ད་མ་སི་ཁི་གི་ཨ་ནི་ད་ལྟའི་གི་སྐར་མ་9600་ཆ་ཚང་བེད་སྤྱོད་བཏང་ཚབ། དེ་འདྲས་ཅིག་བཟོ་ཚར་དུས་ཀྱི་སྐབས་སུ་ཨ་ནི་མ་སི་ཁི་ཁོ་རང་གི་ག་རེ་ཟེར་ན་མ་འོངས་པ་ལ་ད་ཁ་པར་དང་ཚང་མ་ལ་དྲ་ཡོད་པ་འཕྲིན་བརྡ་ཡོད་པ་དེ་འདྲས་ཅིག་བཟོ་རྒྱུ་ཡིན་ཟེར་བཤད་ཀྱི་ཡོད་རེད་བ། འོ། དེ་རེད། དེ་རེད་འདུག་ད་འོ་ན་སི་པེ་སི་ཨེ་ཁི་སི་ག་དུས་ཨ་ནི་ཡ་ཁྱབ་བསྒྲགས་བྱེད་ཀྱི་རེད་ཟེར་ཡོང་དུས་སྐབས་ལ་ད་ལོ་ཟླ་བ་6་པའི་ནང་ཁྱབ་བསྒྲགས་བྱེད་ཀྱི་རེད་ཟེར་གྱི་འདུག་ལྷན་རྒྱས་རྣམ་པ། ད་ཟླ་བ་6་གི་ནང་ཁྱབ་བསྒྲགས་བྱེད་ཀྱི་རེད་ཟེར་གྱི་འདུག 180吗ཟེར། 180། ཨོ། གྲོགས་པོ་ལགས་འདི་རེད་འདུག་ངས་བཤད་ནོར་བྱེད་ཀྱི་རེད་ད། 80亿རེད་ད། 80亿། 80亿། 80亿美元啊། 80亿美元。 不好意思啊། ང་ནོར་འདུག་ག 80亿美元啊， 不是180亿美元。 དགོངས་པ་མ་ཚོམ། 80亿美元རེད་འོ། 80亿美元རེད། ད་དེ་ངས་ད་ལྟ་ནོར་ཤག་བཀའ་དྲིན་ཆེ་ཨ་ལྷན་རྒྱས། ཨོ་ཡ། 80亿美元ཟེར་བ། ད་ལྟ་མ་སི་ཁི་གི་ད་ལོའི་གི་སི་པེ་སི་ཨེ་ཁི་སི་གི་ཡོང་འབབ་དེ་80亿ཟེར། དུང་ཕྱུར་80་རེད་འདུག་དུང་ཕྱུར་80། དུང་ཕྱུར་80་དེ་ཀྲུང་གོའི་སྒོར་མོ་དུང་ཕྱུར་500་ལྷག་ཙམ་རེད་ཤག་ཟེར་གི་འདུག་ཨོ་ཡ། ད་དེ་འདྲ་རེད། དགོངས་པ་མ་ཚོམ་ཨ། དུང་ཕྱུར་500་ལྷག་ཙམ། དེ་ནས་མ་སི་ཁི་གི་ད་སི་པེ་སི་ཨེ་ཁི་སི་དེ་དངོས་སུ་མཛད་སྒོ་དེ་ད་ལོ་ཟླ་བ་6་པའི་ཚེས་པ་28་ལ་བྱེད་རྒྱུ་རེད་ཟེར་ནས་མི་ཚོས་བཤད་བསྡད་ཀྱི་འདུག་ག་རེ་ཟེར་ན་ཟླ་བ་6་པའི་ཚེས་པ་28་ལ་མ་སི་ཁི་གི་སྐྱེས་སྐར་རེད་ཟེར། མ་སི་ཁི་གི་སྐྱེས་སྐར་ད་ལོ་མ་སི་ཁི་ལོ་ག་ཚོད་ཆགས་ཀྱི། ལོ་55་རང་རེད་ཤག་ལོ་ཆུང་ཆུང་རེད་ཟེར་མི་ཚོ། ཧང་སང་ཡ་ལོ་ཆུང་ཆུང་། མ་སི་ཁི་ད་ལྟ་ལོ་55། ད་ལོ་65། 75། 85། ད་དུང་མ་མཐའ་ལོ་30་ལ་ལས་དོན་འགྲོ་གི་རེད་བ། ཨོ་ཡ། དེ་ཡིན་དུས་ག་ལ་ད། ད་མ་སི་ཁི་གི་འཛམ་བུ་གླིང་རྦད་དེ་བསྒྱུར་བཅོས་བཏང་འགྲོ་གི་འདུག་ག་ད། མི་ཁྱད་མཚར་རེད་འདུག་ག་ད་མི་འདི། དེ་ནས་ད་ལོ་ཨ་ནི་སི་པེ་སི་ཨེ་ཁི་སི་དེ་ཚང་མ་དེ་ད་ཕལ་ཆེར་སྒོ་ཕྱེ་ཐུབ་ཡག་གི་རེ་བ་རྒྱག་བསྡད་ཡོད་རེད། ཨོ་ཡ། དེ་ཡིན་དུས་སྐབས་ལ་ད་མ་སི་ཁི་གི་བསམ་བློ་བཏང་པ་ཡིན་2026་ལོ་གི་ད་ལོ་གི་ལོ་མཇུག་འདི་ལ་AI་དང་འགྲོ་བ་མི་གཉིས་རྣམ་དཔྱོད་ཆེ་ཆུང་དེ། ཤེས་རིག་ཆེ་ཆུང་རིག་གནས་ཆེ་ཆུང་དེ་AI་ང་འགྲོ་གི་རེད། ད་འཕྲུལ་ཆས་དང་མི་གཉིས་མདོར་ན་འཕྲུལ་ཆས་ང་འགྲོ་གི་རེད། ད་ལོ་2026་ལོ་གི་ལོ་མཇུག་ལ། ད་ལྟ་མི་དང་འཕྲུལ་ཆས་གཉིས་ཀ་ཡོད་རེད་བ། ད་ང་ཚོ་འདི་བ་ལ་ད་དུང་འཕྲུལ་ཆས་དེ་འདྲ་ཡོད་དུས་འཕྲུལ་ཆས་དེ་ཚོ་ཅིག་གླེན་པ་འདྲ་བོ་དེ་འདྲ་འདུག་བ། ཁ་སང་དཔེར་ཆ་བཞག་ན་རླངས་འཁོར་ཁ་ཤས་ཀྱི། ང་ཚོ་རྒྱ་ནང་གི་རླངས་འཁོར་ཁ་ཤས་དེ་འདྲ་བྱས་ནས་ལམ་ནས་བཏང་འགྲོ་དུས་སྐབས་ལ་འདི་ནས་ཟོག་བ་ཕྱུགས་དེ་འདྲ་འགྲོ་དུས་སྐབས་ལ་མི་འགྲོ་བསྡད་ཀྱི་འདུག་ཟེར་ནས་རླངས་འཁོར་གྱི་བརྡ་རྒྱག་ཡོང་གི་འདུག་བ། དེ་ཚོ་ཁོ་ཚོ་ཞིབ་ཅིག་ད་གླེན་པ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འཕྲུལ་ཆས་ཀྱི་ཀླད་པ་དེ་ད་དུང་སྤྱང་པོ་ཆགས་མི་འདུག་བ། མ་སི་ཁི་གི་གློག་གི་ཀླད་པ་དེ་ཚོ་ད་ད་ལྟ་ཡིན་ན་ཕལ་ཆེར་མི་དང་འདྲ་བོ་ཆགས། ཨ་ནི། ད་རུང་ཁོ་ཚོ་འདུག་སེ་སྦྱོང་བརྡར་བྱས་འཁོར་སྐྱོད་བྱས་འགྲོ་དུས་2026་ལོ་གི་ལོ་མཇུག་ལ་མི་དང་AI་གཉིས་AI་ཤེས་ཡོན་ཆེ་འགྲོ་བ་དེ་འདྲ་ཆགས་འགྲོ་གི་རེད། འོ་ཡ། དེ་ནས་2029་ལོ་ལ་སླེབས་ཡོང་དུས་ལྷན་རྒྱས་ད་ལོ་གསུམ་གྱི་རྗེས་སུ། དེ་ནས་AI་གི་ནུས་པ་དེ་གིས་འགྲོ་བ་མི་གི་ཨ་ནི་མི་ཡོངས་རྫོགས་ཀྱི་ཨ་ནི་ཀླད་པ་དཀྲུག་པ་ལས་ཀྱང་AI་ང་འགྲོ་གི་རེད་ཟེར། ད་ཧང་སང་ཡག་གི་ད་དེ་ཆགས་འགྲོ་གི་རེད་ཟེར་གི་འདུག་ད་AI་དེ་འདྲའི་གི་ནུས་པ་ཆེན་པོ་ཆགས་འགྲོ་ད་མི་ཚོ་ལ་ཡང་ཉེན་ཁ་ཆེན་པོ་ཡོད་རེད་བ། ད་མ་སི་ཁི་གི་དོན་དག་གསུམ་བཤད་བཞག་ཟེར། ད་ཞག་ལྷན་རྒྱས་རྣམ་པ་ཚོ་ག་རེ་བཤད་བཞིན་འདུག་ཟེར་བ་ཡིན་ན། དོན་ཚན་དང་པོ་དེ་ཨ་ནི། ད་སློབ་མ་སློབ་གྲྭ་ཆེན་མོའི་གི་སློབ་མ་དེ་ཚོ་གིས་ཨ་ནི་སློབ་གྲྭ་འཚོགས་བསྡད་དུས་སྐབས་སུ། འོ་ཡ། ཨ་ནི་གཙོ་བོ་སློབ་སྦྱོང་ད་ཞེ་དྲག་བྱེད་དགོས་ཀྱི་མ་རེད། བྱེད་དགོས་མ་རེད། བྱེད་ཀྱི་མ་རེད། ད་ཁོ་ཚོ་མཉམ་དུ་ཕན་ཚུན་འབྲེལ་བ་འདྲ་བོ་བྱེད་ཡ་ད་དེ་འདྲའི་འདྲ་བོ་གི་ལས་དོན་འདྲ་གྲོགས་པོ་སྒྲིག་ཡ་འདྲ་བོ་ད་དེ་འདྲའི་གི་དོན་དག་རེད་མ་གཏོགས་སློབ་སྦྱོང་གི་ཐོག་ནས། ད་ཁོང་ཚོ་གིས་སྔོན་མ་ནང་བཞིན་དཀའ་ལས་རྒྱག་དགོས་མ་རེད། སློབ་གྲྭ་ཆེན་མོ་ཚོ་གིས་AI་ལ་ནུས་པ་བསྟན་འགྲོ་བ་ཡིན་དུས་AI་རོགས་པ་རྒྱག་འགྲོ་བ་ཡིན་དུས། སློབ་གྲྭ་ཆེན་མོ་ཚོ་གིས་ད་སློབ་སྦྱོང་ཞེ་དྲག་བྱེད་དགོས་མི་དགོས་པ་འདྲ་བོ་བྱེད་མི་ཐུབ་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་ཕན་གནོད་གཉིས་ཀ་དེ་ན་ཡོད་རེད། གཉིས་པ་དེ་ད་མ་འོངས་པ་ལ། ད་ད་ལོ་ན་ནིང་ནས་བཟུང་སྟེ་དེ་འདྲ་རེད་འདུག་བ། ད་ལས་ཁུངས་སོ་སོ་ནས་ཡི་གེ་འབྲི་མཁན་གྱི་དྲུང་ཡིག་པ་ཟེར་ན་འདྲ་དེ་འདྲ་ཡི་གེ་འབྲི་མཁན་ཡོད་རེད་བ། ད་དེ་གི་སྐོར་ཆ་ཚང་དེ་ད་ད་ལྟ་ནས་དགོས་ཕལ་ཆེར་དགོས་ཀྱི་ཡོད་མ་རེད། དཔེར་ཆ་བཞག་ན་གུས་པ་ང་རང་ང་གཅིག་པོ་ལ་ཆ་བཞག་པ་ཡིན་ན། ངས་ད་ལྟ་བོད་སྐད་བཤད་བཞག་པ་ཆ་ཚང་རྒྱ་སྐད་སྒང་ལམ་སང་ཁ་པར་གྱི་བསྒྱུར་འགྲོ་གི་ཡོད་རེད། བསྒྱུར་ཐུབ་ཡོད་རེད་ད། དེ་སྔོན་མ་ཡིན་ན་ངས་གི་བོད་སྐད་བཤད་བཞག་པ་དེ་རྒྱ་སྐད་སྒང་ལ་བསྒྱུར་དགོས་ན་ངས་མ་མཐའ་རྒྱ་ཡིག་ཡག་པོ་ཤེས་མཁན་བོད་ཡིག་ཡག་པོ་ཤེས་མཁན་མི་གཅིག་བཙལ་དགོས་རེད་བ། ད་དེ་བཙལ་དགོས་མི་འདུག་ད་ལྟ་རང་ཉི་མ་རེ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 ་ལ། ཨ་ནི་རྒྱ་ཡིག་དེ། ངས་གི་ཨ་ནི་རྒྱ་སྐད་ཁྲ་ཐ་ཁྲོ་ཐ་ཅིག་བཤད་རྗེས། དེ་མ་ཨ་ནི་སྤུས་དག་པོ་བྱས་རྗེས་ཁོ་རང་ལམ་སང་བྲིས་ཡོང་གི་འདུག་བ། ཨ་ནི་དེ་ཨ་ནི་ཚུར་བརྙན་གྱི་ཐོག་ལ་སྦྱར་རྗེས་ལམ་སང་བཟོ་འགྲོ་གི་འདུག་བ། དེ་བརྙན་བཟོ་ཡག་དང་གཅིག་བྱས། ཨ་ནི་ཡི་གེ་བཟོ་ཡག་དང་གཉིས་བྱས། ད་ག་ནང་བཞིན་ནེ་གི་རོན་ཅན་ཟེར་ད་དེ་ད་མང་པོ་ཅིག་ལ་ཡོད་རེད་དེ། ནུས་པ་མང་པོ་ཅིག་ལ་ཡོད་རེད་དེ། ཏོའུ་པའོ་ཟེར་ཡག་ཅིག་མི་འདུག་གས། ད་དེའི་ནུས་པ་དེ་ཚོ་ཡག་པོ་འདུག་ང་རང་ནམ་རྒྱུན་དེ་བེད་སྤྱོད་གཏང་དགོས། ད་ལྟ་ཡིན་ན། བོད་ཡིག་ལ་དེ་ད་རུང་ཚད་དང་ལྡན་པ་བྱུང་ཡོད་མ་རེད། བོད་ཡིག་ལ་སྤྱིར་བཏང་སྔ་མོ་བྱུང་འདུག་བ། ཁ་སང་པེ་ཅིང་ལ་ཚོགས་འདུ་ཚོགས་སོང་བ། བོད་བརྒྱུད་ནང་ཆོས་ཀྱི་རྙིང་མའི་གི་ཚོགས་འདུ་པེ་ཅིང་ཚོགས་སོང་བ། བླ་མ་རྣམ་པ་ཚོ་གིས་བོད་སྐད་ཀྱི་ཐོག་ནས་གསུང་བཤད་གནང་བཞག་དུས་ལམ་སང་རྒྱ་ཡིག་ལ་བསྒྱུར་འགྲོ་གི་འདུག་བ། རྒྱ་ཡིག་གི་གསུང་བཤད་གནང་བཞག་པ་དེ་ལམ་སང་བོད་སྐད་ལ་བསྒྱུར་ཡོང་གི་འདུག་བ། AI་གི་བོད་ཡིག་གི་དེ་འདྲས་འདུག་བ། དེ་གཅིག་རེད། ཨ་ནི་དཔེར་ཆ་བཞག་ན་ངས་དེ་རིང་ཁྱེད་རང་རྣམ་པ་ཚོ་འདི་ལ་ཡང་མིག་གྲུ་གཅིག་བཞག་འདུག་ག་ལྷན་རྒྱས་རྣམ་པ་ཚོ། འདུག་དང་འདུག་དང་མི་འདུག་ཁྱེད་རང་རྣམ་པ་ཚོ་གཅིག་གཟིགས་དང་། མིག་གྲུ་གཅིག་བཞག་འདུག་ག་ཁྱེད་རང་རྣམ་པ་ཚོ་མི་མང་པོ་ཅིག་ཉོས་འདུག་ག་མིག་གྲུ་གཅིག་གི་པར་འདུག་ག་དེ་པར་དེ་དེ་རིང་ཆུ་ཚོད་1་གི་སྐར་མ་15་སྐར་མ་20་ཙམ་བཟོས་འཇོག་རེད། ད་དེ་པར་དེ་ཚོ། པར་ཡག་པོ་ཞེ་པོ་ཅིག་བཟོས་བཞག་འདུག་ག་འོ་དེ་སུས་བཟོས་འཇོག་རེད། AI་གིས་བཟོས་འཇོག་རེད། གལ་སྲིད་མི་གཅིག་གིས་དེ་བཟོ་དགོས་ཡོད་ན་ལྷན་རྒྱས་རྣམ་པ་ཉི་མ་གཅིག་གཉིས་བཟོ་དགོས་ཡ་ཆགས་རེད། སྔོན་མ་ཡིན་ན་སྒོར་མོ་སྟོང་ཕྲག་གི་ལས་ཀ་རེད། དེ་རིང་ན་ཆུ་ཚོད་ཕྱེད་ཀ་གི་ལས་ཀ་རེད། འོ་ཡ། ད་དཔེར་ན་དེ་འདྲ་བོ་རེད། དེ་འདྲ་བོ་ཡིན་དུས་གང་ལ་ཨ་ནི། ད་པར་ཡི་གེ་ལས་ཡག་ད་གཞས་དེ་ཚོ་AI་གིས་དེང་སང་གཞས་བཏང་འགྲོ་གི་འདུག་ག་རོལ་དབྱངས་དེ་ཚོ་AI་གིས་བཟོ་འགྲོ་གི་འདུག་ག་དེ་ཡིན་དུས་གང་ལ་ད་མདོ་དོན་སྙིང་པོ་རྩིས་འཕྲུལ་དང་འདི་འདྲས་ལ་བརྟེན་ནས་སྔོན་མ་བེད་སྤྱོད་བཏང་མཁན་གྱི་ད་ཡི་གེ་འབྲི་མཁན་འདྲ་བོ་ད་དེ་འདྲས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་ལས་ཀ་ཤོར་རྒྱུ་རེད་ཤག་ཟེར། ད་མང་པོ་ཅིག་གི་ད་ལས་ཀ་ཤོར་རྒྱུ་རེད་ད། དེ་མ་འོངས་པ་ལ་ད་མི་མང་ཆེ་ཤོས་ཞེ་དྲག་མི་དགོས་པ་ཅིག་ཆགས་ཡོང་གི་རེད་ཟེར་ད། ད་ལྷན་རྒྱས་རྣམ་པ་ཁྱེད་རང་རྣམ་པ་ཚོ་བུ་ཕྲུག་བུ་བུ་མོ་དེ་ཚོ་ད་ལྟ་ནས་སློབ་གྲྭ་ནང་འགྲོ་དུས་ཡིན་གཅིག་མིན་གཅིག་ད་AI་སྐོར་ལ་ད་ཏོག་ཙམ་སྦྱང་བཅུག་ཡ་ད་ལམ་སང་མགྱོགས་མྱུར་དུ་ནི་AI་སྐོར་ལ་སྦྱོང་བཅུག་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་བ། ད་དེ་མ་སྦྱངས་ན་AI་མ་ཤེས་ན་ད་མ་འོངས་པ་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་གྱི་འདུག་བ། ཌི་པི་སིག་གི་དེ་ད་ཀྲུང་གོའི་ནང་ནས་ད་ལྟ་AI་གི་མ་ལག་སྔ་ཤོས་ཌི་པི་སིག་གི་རེད་ཟེར་གི་འདུག་བ། ཡིན་ན་ལས་ད་ཌི་པི་སིག་གི་བོད་ཀྱི་རིག་གནས་ཤེས་གི་མ་རེད་བ། ཁོ་གི་བོད་ཀྱི་རིག་གནས་ཤེས་གི་མ་རེད། བོད་ཀྱི་རིག་གནས་སྐོར་ལ་ཡ་ཌི་པི་སིག་གི་ན་ནིང་ག་རེ་བཤད་པ་རེད་ཟེར་ན། རྩམ་པ་ཟེར་ཡ་དེ་ག་རེ་རེད་ཟེར་ལབ་དུས་ཌི་པི་སིག་གི་ཕལ་ཆེར་ཡིན་པ་ཡོད། རྩམ་པ་ཟེར་ཡ་དེ་ཨ་ནི་སྐྱག་པ་རེད་ཟེར་ལབ་པ་མ་རེད་པས། རྩམ་པ་སྐྱག་པ་རེད་ཟེར། སྐྱག་པ་རྩམ་པ་རེད་ཟེར། སྐྱག་པ་ཟེར་ཡ་དེ་ཟ་རྒྱུ་ཞིག་རེད་ཟེར་བ་ད་དེ་འདྲས་ཅིག་ལབ་ཡོད་རེད་ད། དེ་འདྲས་ཡིན་ཙང་ཌི་པི་སིག་གི་ད་རུང་མ་ཤེས་ས་མང་པོ་ཡོད་རེད། བོད་ཡིག་གི་ཐོག་ནས་ཡིན་ན་ལས་ཌི་པི་སིག་གི་རྒྱ་ནང་ནས་ཆ་ན་ངར་པོ་རེད། མ་ཚད་པ་གི་ད་འཛམ་བུ་གླིང་གི་ཐོག་ནས་ཌི་པི་སིག་གི་དེ་སྤྱིར་བཏང་ངར་མོ་རེད་ཤག་ཟེར་གི་འདུག་ག། ཞེ་དྲག་ངར་མོ་རེད་ཤག་ཟེར་གི་འདུག་ག། ཨ་ནི་ད་དུང་མུ་མཐུད་ནས་ད་ཁོ་ཡར་རྒྱས་འགྲོ་ཡག་གི་རེ་བ་ད་ཆེན་པོ་ཡོད་རེད། ཡིན་ན་ཡང་ད་མ་སི་ཁི་དང་འདི་ཚོ་ད་བསྡུར་ས་ཁོ་རང་འགྲོ་གི་མ་རེད་བ། ཨོ་ཡ་ལྷན་རྒྱས་རྣམ་པ་ཚོ། ད་དེ་ནས་ད་ངས་གི་ད་ག་ཚོད། ད་ངས་གི་དེ་ནས་ཁྱེད་རྣམ་པ་ས་སྐྱེས་རྡོ་སྐྱེས་ཆགས་འགྲོ་གི་འདུག་ཨ། གཉིས་པ་དེ་ད་མ་འོངས་པ་ལ་ལྷན་རྒྱས་རྣམ་པ་ཚོ། མ་སི་ཁི་གི་བཤད་ཡོང་དུས་ད་མ་འོངས་པ་ལ་ཡ། ལོ་རྒན་པའི་གི་དངུལ་ཟེར་ཅིག་རྒན་དངུལ་ཟེར་རྒན་གསོ་གི་དངུལ་ཟེར་ཅིག་དེང་སང་རྒྱལ་ཁབ་སྤྲད་འདུག་འདུག་བ། དེ་དགོས་མ་རེད་ཟེར་འདུག་ད་ལྟ་རྒྱལ་ཁབ་རྒན་དངུལ་སྤྲད་མི་ཐུབ་པ་ལ་དཀའ་ལས་ཆེ་ནས་ཆེ་རུ་འགྲོ་གི་འདུག་བ། ད་དེ་དགོས་མ་རེད་ཟེར། ག་རེ་རེད་ཟེར་ཞུས་པ་ཡིན་ན་མ་འོངས་པའི་གི་སྐབས་སུ། ཨ་ནི་རྒན་གསོ་གི་སྒོར་མོ་དེ་དགོས་ཀྱི་མ་རེད། དེ་ག་རེ་རེད་ཟེར་ཞུས་ཡོང་དུས་སྒང་ལ་མ་སི་ཁི་གི་ལབ་པ་ཡིན་ན། ཨོ་ཡ། དོན་དག་གསུམ་རེད་ཤག། མ་སི་ཁ་གི་བསམ་བློ་བཏང་པ་ཡིན་ན། མ་འོངས་པའི་སྐབས་སུ་ང་ཚོ་གི་དཔལ་འབྱོར་གྱི་ཆ་རྐྱེན་ལོངས་སྤྱོད་དེ་ཤིན་ཏུ་ཆེན་པོ་ཆགས་ཀྱི་རེད་ཟེར། ལོངས་སྤྱོད་དེ། དེ་ཡིན་དུས་ཀྱི་སྐབས་སུ། ཨ་ནི། ཆ་རྐྱེན་ལོངས་སྤྱོད་ཆེན་པོ་ཆགས་ཡོང་དུས་རྒན་པ་ལ་ཡ་ད་སྒོར་མོ་མེད་མཁན་གྱི་རྒན་པ་ཞེ་དྲག་མེད་པ་ཆགས། དེ་ནས་ཕྱོགས་གཅིག་ནས་ད་རྒན་པ་ཐམས་ཅད་ཀྱིས་ནི་ད་རྒན་པ་གི་དཔེར་ན་ནད་གཡོག་བྱེད་ཡ་དང་རྒན་པའི་རྒན་གཡོག་བྱེད་ཡ་དང་རྒན་པ་ལ་ལག་ལེན་རོགས་པ་རྒྱག་དགོས་ཡ་དང་ཁ་ཏ་ལབ་ཡ་དང་དེ་ཚོ་ཚང་མ་དེ་AI་གིས་བཟོ་འགྲོ་གི། རྒན་པ་ལ་རྒན་གཡོག་བྱེད་ཡ། དཔེར་ཆ་བཞག་ན། ད་འདི་ཞེ་དྲག་བྱས་འགྲོ་གི་འདུག་今天我试了DeepSeek访问了布达拉宫的历史，回答的我高教授。ཨོ་དེ་རེད་དེ་རེད་དེ་རེད། ཨོ་མཐར་ཕྱིན་ལ་ལགས་སོ་ལགས་སོ་ལགས་སོ། DeepSeek གིས་ད་དེ་འདྲའི་ས་བཤད་རྡོ་བཤད་ཞེ་དྲག་བྱེད་ཀྱི་རེད་བ། ད་དེ་ཁག་ཡོད་མ་རེད་བ། ཡིན་ན་ལས་ངར་མོ་རེད་ཤག་སྤྱི་ཡོངས་ཀྱི་ཐོག་ནས་ངར་མོ་ཡིན་ས་རེད། ཨོ་ད་དེ་འདྲས་ཀྱི་ལབ་བཞག་རེད། ད་མ་སི་ཁི་གི་བཤད་པ་འདི་འདི་ནང་ལ་གསལ་པོ་རང་གྲོ་འདི་རྒྱ་རིགས་དགེ་རྒན་འདི་གི་གསལ་པོ་རང་བཤད་མི་འདུག་ད་མ་སི་ཁི་གི་མ་འོངས་པ་ལ་རྒན་གསོ་གི་སྒོར་མོ་ཞེ་དྲག་དགོས་ཀྱི་མ་རེད་ཟེར་བཤད་ཀྱི་འདུག་ཟེར། ཡིན་ན་ལས་གནད་འགག་དེ་ག་རེ་ཟེར་ན་མ་འོངས་པ་འཚོ་བ་ཆ་རྐྱེན་ཡར་རྒྱས་ཞེ་དྲག་འགྲོ་གི་རེད་ལབ་ཀྱི་ཡོད་རེད། ད་འདི་ཨེ་ཡིན་མིན་ཤེས་ཀྱི་མ་རེད། ད་འདི་ངས་འགྲེལ་བཤད་ཞེ་དྲག་རྒྱབ་ཤེས་མ་སོང་། ཡ་བཀྲ་ཤིས་བདེ་ལེགས་ཞུ། ཡ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ད་མང་པོ་ཞེ་པོ་ཅིག་བཤད་སོང་། མང་པོ་ཞེ་པོ་ཅིག་བཤད་སོང་། མདོ་དོན་སྙིང་པོ་དེ་ལ་ཁྱེད་རང་རྣམ་པ་ཚོ་ཡ་ད་མིག་འཕྲུལ་ཆས་དེ་ལྷན་རྒྱས་རྣམ་པ་ཚང་མ་ལོག་ཅིག་གཟིགས་དང་། མིག་འཕྲུལ་ཆས་ཨ་ཁོ་ལྷན་རྒྱས་དེ་ཡ། མིག་འཕྲུལ་ཆས་དེ་ཚང་མ་ལོག་ཅིག་ཉོས། ད་འདི་ག་རེ་རེད་ཟེར་ན་ལྷན་རྒྱས་རྣམ་པ་ལོ་རྒན་པ་ཚོ་ལ་འདི་གི་དཔེ་ཕན་ནུས་ཆེན་པོ་ཐོན་ཐུབ་ཀྱི་རེད། ཕན་ནུས་ཆེན་པོ། ལོ་རྒན་པ་ཁག་ལ་ཡ་ག་རེ་ཟེར་ན་མིག་ལ་དཀའ་ལས་མེད་མཁན་གྱི་ལོ་རྒན་པ་སྐད་ཆ་ཡོད་མ་རེད། ཆ་ཚང་མིག་ལ་དཀའ་ལས་ཡོད་རེད། མིག་དེ་ཚོ་མཐོང་གི་མི་འདུག་ཟེར། མིག་སྐམ་པོ་ཆགས་ཤག་མིག་ནང་མིག་ཆུ་གཏོར་གི་འདུག་ཟེར། ན་ནིང་མིག་ནང་མིག་ཆུ་རྒྱུན་དུ་འབོ་བསྡད་ཀྱི་འདུག་ཟེར་མཁན་མང་པོ་ཅིག་གིས་འདི་ཉོས་སོང་། བེད་སྤྱོད་བཏང་སོང་། དཔེ་ཕན་ཐོགས་པོ་དང་གོ་ཆོད་པོ་བྱུང་སོང་ཟེར་གྱི་འདུག་མིག་དམར་པོ་ཆགས་མཁན་དེ་ང་རང་ལ་ཤིན་ཏུ་ཕན་སོང་། ད་ང་མ་གཞི་ནས་ད་ལོ་ཡིན་ན་དཔེ་ཐང་ཐང་ཞེ་དྲག་ཡིན་ལྷན་རྒྱས་རྣམ་པ། མིག་དངོས་གནས་དྲང་གནས། སྔོན་ཆད་འདི་ཚོ་གཏན་ནས་བེད་སྤྱོད་བཏང་ཡ་མེད་དུས་སྐབས་ལ་ད་ངའི་མིག་དེ་ཆེན་པོ་འདྲ་ཆགས་ར། ཁྱེད་རྣམ་པ་ཚོ་ཏོག་ཙམ་ཅིག་ཞེད་སྣང་འདྲ་ལངས་འགྲོ་གི་འདུག་གས། སྔོན་མ་ཡིན་ན་ངའི་མིག་དེ་ལམ་སང་དམར་པོ་ཆགས་སླ་པོ་ཡོད། སྔོན་མ་གི་སྐབས་སུ། དེ་དུས་སྐབས་ལ་ཁ་པར་ད་ལྟ་ནང་བཞིན་ལྟ་གི་མེད། ཐད་གཏོང་ད་ལྟ་ནང་བཞིན་མང་པོ་བྱེད་དགོས་མ་རེད་བ། ཉི་མ་གཅིག་ལ་ཡང་མ་མཐའ་ཡང་ད་ཁ་པར་ཆུ་ཚོད་གཉིས་གསུམ་ལ་ཁ་པར་གཏན་ནས་ལྟ་དགོས་གི་མ་རེད་བ། དེ་དུས་སྐབས་ལ། ཡིན་ན་ལས་དེ་ནས་དེ་དུས་སྐབས་ལ་ཡང་མིག་དེ་ལམ་སང་དམར་པོ་ཆགས་ཡ། དེ་མིག་དཀའ་ལས་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་དེང་སང་རྒྱུན་དུ་འདི་བེད་སྤྱོད་བཏང་བསྡད་ཀྱི་རེད་བ། ལྷག་པར་དུ་ཁྱེད་རྣམ་པ་ཚོར་འདི་ནས་བཤད་དུས་ཉི་མ་རེ་རེ་ལ་མ་ཆད་པ་བྱས་རྗེས་བཀྲུ་འགྲོ་གི་རེད་བ། དེ་ཕན་ཐོགས་ཆེན་པོ་རེད་ཤག་ཕན་ཐོགས་ཆེན་པོ་ངོ་མ་རེད་འདུག་དེ་རྩ་བ་ཉིད་ནས་ང་ཚོའི་གི་དེ་ནས་གཞན་པའི་གི་དེ་མ་རེད། དྲང་པོ་དྲང་བཞག་རེད། ཨོ་བཀའ་དྲིན་ཆེ་རྣམ་པ་ལྷན་རྒྱས། དེ་འདྲ་ཡིན་ཙང་ད་སང་ཉིན་ནས་དོ་དགོང་ཉོས་པ་ཆ་ཚང་སང་ཉིན་བསྐུར་གི་ཡིན་ད་ཡ། ད་དགོས་མཁོ་ཡོད་མཁན་ཚང་མ་ལོག་གི་གཅིག་གཟིགས། སང་ཉིན་ང་ཚོས་སྦྲག་སྲིད་བརྒྱུད་ཀྱི་བསྐུར་གི་རེད་བ། ཨོ་མིག་འཕྲུལ་ཆས་དེ། དེ་ནས་ཚང་མ་ལོག་གི་དེ་ནས་མིག་འཕྲུལ་ཆས་དེ་སྡེབ་ཚོང་བཟོ་དགོས་མཁན་ཡོད་ན་རྣམ་པ་ལྷན་རྒྱས་ང་ལ་འབྲེལ་བ་བྱེད། སྡེབ་ཚོང་བཟོ་མཁན་མིག་འཕྲུལ་ཆས་བཟོ་མཁན་གྱི་སྨན་པ་དེ་ཕ་ཡུལ་ལྷ་རི་རྫོང་ནས་རེད། ནག་ཆུ་ལྷ་རི་རྫོང་གི་བོད་སྨན་པ་ཅིག་རེད། ཁོང་ཡིན་ན་ད་ ད་ང་རང་ཚོ་གི་སྨན་གྱི་མཁས་པ་རྒན་བསྟན་སྲུང་གྲགས་པ་དང་དེ་གའི་ཆ་ཚང་ཡུན་རིང་པོ་བསྟེན་བྱས་པས་སྨན་པ་གི་ཐོག་ནས་ད་ཆེན་པོ་རེད། སྨན་པ་ཉམས་མྱོང་ཆེན་པོ་རེད། ལོ་ཆུང་ཆུང་རེད། ཉམས་མྱོང་ཆེན་པོ་རེད། ཨ་ནི་ཁོང་གིས་ད་ལྟ་ལྷ་རི་རྫོང་ལ་སྨན་ཁང་ཕྱེ་བྱས་བསྡད་ཡོད་རེད། འོ་དེ་འདྲ་རེད། འདི་ཁོང་གི་ད་མི་ཚེ་ནང་གི་ཐོན་རྫས་གཙོ་བོ་འདྲ་བོ་ཅིག་རེད། ད་ལྟ་ཡིན་ན་དཔེ་དགའ་བསུ་ཞེ་དྲག་ཐོབ་ཀྱི་ཡོད་རེད། འོ་འདུག་སེ་རེད། ལྷན་རྒྱས་རྣམ་པ་ཚོ། ཨ་ནི་ཁྱེད་རང་རྣམ་པ་ཚོ། ཁོང་གི་ཕྱག་ནས་སྡེབ་ཚོང་བྱས་བླངས་པ་དང་ངའི་ལག་པ་ནས་བླངས་པ་དེ་གཅིག་པ་གཅིག་རྐྱང་ཡིན། གོང་ཚད་གཅིག་པ་གཅིག་རྐྱང་ཡིན། སྡེབ་ཚོང་བྱས་ནས་གཅིག་པ་བླང་ཡག་གི་སྤྲད་ཡག་གི་ཐོབ་ཐང་དེ་དང་ཆ་ཚང་ང་ལ་ཡོད། དེ་དང་ཆབས་ཅིག་ཏུ་ཨ་ནི་བསྐུར་ས་དེ་ཡང་སྡེབ་ཚོང་གི་ཅ་ལག་དེ་ཚོ་ང་ཚོ་གི་ཁྲིན་ཏུའུ་ནས་ཡར་བསྐུར་བསྡད་ཡོད། ཁྲིན་ཏུའུ་ནས་ཡར་བསྐུར་བསྡད་ཡོད། ཁྱེད་རང་རྣམ་པ་ཚོ་གོ་ལག་ཆ་ཚང་ང་ཚོས་སྤྲད་འགྲོ། ནམ་རྒྱུན་དུ་ཅ་ལག་དེ་འདྲའི་སྡེབ་ཚོང་བྱེད་དུས་སྒང་ལ་གོ་ལག་རང་རང་སྤྲད་དགོས་རེད། ལྷན་རྒྱས་རྣམ་པ་མང་ཆེ་ཤོས་དེ། ཡིན་ན་ལ་ད་རིང་ང་ཚོས་སྤྲད་གི་ཡོད། འོ་བཀའ་དྲིན་ཆེ། དེ་འདྲ་ཡིན། ཡ་བཀྲ་ཤིས་བདེ་ལེགས་ཡིན། ལྷན་རྒྱས་རྣམ་པ་ཚོ་ཐུགས་རྗེ་གནང་། ཡ་ད་དེ་ནས་མ་སི་ཀི་སྐོར་བཤད་ཚར་སོང་། ད་མཐའ་མཇུག་དེ་གསེར་དང་དངུལ་གྱི་གོང་ཚད་དེ་སྐོར་ནས་གཅིག་བཤད་ཨེ་ཤེས་མི་ཤེས་ཤིག་ལྟ་དགོས་དྲན་སོང་། ད་གསེར་གྱི་དངུལ་གྱི་གོང་ཚད་དེ་ངས་ཞེ་དྲག་བཤད་ཤེས་ཀྱི་མི་འདུག་དཀའ་ལས་ཆེ་ཤོས་ཅིག་ལ། གསེར་གྱི་གནད་དོན་དེ་ལྷན་རྒྱས་རྣམ་པ་གསེར་གྱི་དཀའ་ལས་དེ་ཆེན་པོ་ཅིག་བྱུང་འདུག་ག་གསེར་གྱི་དཀའ་ལས་དེ། གསེར་གྱི་དཀའ་ལས་དེ་ཆེན་པོ་ཅིག་བྱུང་ཤག་ཟེར། ད་ཁ་སང་ཁེ་ཁ་སང་མི་ཚོ་ཞེ་པོ་ཅིག་དགའ་པོ་བྱས་ཀྱི། ཨོ་ད་གསེར་གོང་ཞེ་པོ་ཅིག་མཐོ་ཤག་ཟེར་ནས་མི་ཚོས་ཤུགས་རྒྱབ་ཀྱི་ད་གསེར་ཉོས་པ་རེད། གསེར་ཉོས་པ་རེད། དངུལ་ཉོས་པ་རེད། ལྷན་རྒྱས་རྣམ་པ་རྒྱ་མི་ཚོས་རླངས་འཁོར་རླངས་འཁོར་བྱས་ཀྱི་ཉོ་གི་འདུག་ད། བོད་པ་ཚོ་གིས་རླངས་འཁོར་རླངས་འཁོར་བྱས་ནས་ཉོ་གི་ཡོད་པ་མཐོང་མ་སོང་སྟེ། བོད་པའི་ཚོང་པ་ཁག་གིས་ཀྱི་ཁུག་མ་ཆེན་པོ་དེ་འདྲའི་པའི་འབྲུ་སྒམ། ཤིང་ལི་ཤང་ཟེར་མ་རེད་རྒྱ་སྐད་ཀྱི། དེ་འདྲའི་གང་རེ་གང་རེ་བྱས་ནས་དངུལ་དེ་འདྲའི་ཉོས་ནས་དེ་འདྲའི་བྱེད་ཀྱི་ཡོད་པ་མང་པོ་འདུག་ག་ད་ཡིན་ནའི་དེ་རིང་རྡེབ་འདུག་ག་ད་ནང་ཞོགས་པ་ཡར་ལངས་དུས་མི་ཚོ་ཧ་ལས་ཧོན་འཐོར་བཞག་ད་དངུལ་དེ་གོང་གཅིག་རྡེབ་བཞག་གོང་གཅིག་རྡེབ་བཞག་གསེར་དེ་གོང་གཅིག་རྡེབ་བཞག་གོང་གཅིག་རྡེབ་བཞག་ཧ་ལས་ཡ་བྱུང་བཞག་ཟེར། ད་དེ་ཡིན་དུས་དེ་རིང་མི་མང་པོ་ཅིག་སེམས་ཁ་མ་ཆད་པ་ཆགས། ད་ཞེ་པོ་ཅིག་ད་རྡེབ་སོང་བསམ་གྱི། ད་ག་རེ་བྱེད་དགོས་བསམ་གྱི་དཀའ་ལས་འཕྲད་དེ་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་སྐབས་ད་གཤམ་ལ་ང་རང་ཚོ་གི་གསེར་དང་དངུལ་གྱི་སྐོར་དེ་སྟབས་བདེ་པོ་ཅིག་བཤད། ད་ངས་ཞེ་དྲག་ཡག་པོ་བཤད་ཤེས་ཀྱི་མེད། ཡིན་ན་ལས་སྔོན་ལ་ཡང་ང་ལ་ཁྱེད་རང་རྣམ་པ་ཚོ་དུས་ཚོད་ཏོག་ཙམ་ཅིག་སྤྲད་རོགས་གྱིས། སྐར་མ་5་ཙམ་ཅིག་དུས་ཚོད་སྤྲད་རོགས་གྱིས། ག་རེ་ཟེར་ན་ང་རང་ཚོ་གི་མགོ་ལ་སྦྱར་ཡག་དེ། ལྷན་རྒྱས་རྣམ་པ་ཚོ་མགོ་ལ་སྦྱར་ཡག་དེ། མགོ་ལ་སྦྱར་ཡག་དེ། ཡ་མགོ་ལ་སྦྱར་ཡག་དེ་ཚང་མ་ལོག་ཅིག་གཟིགས་གནང་ཞིག་འདི། པད་མོ་ཨུ་ནི། འདི་ན་སྦྱར་བཞག་འདུག་ག་འོ་ཡ་པད་མོ་ཨུ་ནི་ཁ་མི་མ་ལ་ཧོང་ཕེ། པད་མོ་ཨུ་ནི་ཁ་མི་མ་ལ་ཧོང་ཕེ། སྡིག་པ་དག་པ་བྱས་པ་ཟེར། འོ་ཡ་ད་འདི། གཟུངས་སྔགས་ཟེར་ཡ་དེ་དངོས་གནས་གསང་བ་ཆེན་པོ་ཅིག་རེད་འདུག་བ། གཟུངས་སྔགས། སྤྱིར་བཏང་གི་གཟུངས་སྔགས་ཨོཾ་པད་མོ་ཨུ་ནི་ཁ་མི་མ་ལ་ཧོང་ཕེ་ཟེར་ཡ་འདི་འདྲས་ཅིག་གིས་ཨ་ནི་ཅིག་མི་གི་སྡིག་པ་དག་ག་འདྲས་བྱས་འགྲོ་གི་ཡོད་ན་བསམ་བསམ་ཅིག་ཡོད་རེད་བ། ཡིན་ན་ལས་སྔགས་ཀྱི་ནུས་པ་ཟེར་དེ་བསམ་གྱིས་མི་ཁྱབ་པ་རེད་ཤག་དཔེར་ཆ་བཞག་ན་ང་རང་ཚོ་རྒྱུན་དུ་བཤད་བསྡད་པ་ནང་བཞིན་སྔགས་ཁ་ཤས་ཅིག་གིས་འདུག་ཟེར་ནས་སྔགས་བཟླས་དུས་ག་ལ་ཡང་ནད་ན་ཚར་ཞེ་པོ་ཅིག་ཕན་གྱི་འདུག་ག་ལྷན་རྒྱས་རྣམས། དཔེར་ཆ་མི་ང་རང་ཚོ་སྐྲངས་པ་ཡོད་ར། གཟུགས་པོ་སྐྲངས་བསྡད་མཁན་དཔེ་ཞེ་པོ་ཅིག་སྐྲངས་ནས་དཔེ་འགྲོ་མ་ཐུབ་བསྡད་མ་ཐུབ་མཁན་དེ་ཚོ་སྔགས་ཅིག་འདོན་གྱི་ཕུ་གཅིག་གཉིས་ཤིག་སྦྱར་བཞག་དུས་དཔེ་ལམ་སང་ཆུ་ཚོད་ཁ་ཤས་ནང་ལོགས། སྔགས་ཟེར་དེ་ཁྱད་མཚར་རེད་ཤག་སྔགས་ཟེར་དེ་བསམ་གྱིས་མི་ཁྱབ་པ་རེད་ཤག་ད། བྱས་ཙང་ཨ་ནི་ང་རང་དངོས་གནས་ད་སྔགས་ལ་ཅིག་ཡིད་ཆེས་དང་མ་སྐྱེས་རང་སྐྱེས་ཆགས་ཡོང་གི། ཨོ་སྔགས་ཟེར་དེ་དཔེ་ཁྱད་མཚར་ཡོད་རེད། ཨོ་དེ་འདྲའི་ནུས་པ་ཆེན་པོ་རེད། ང་ཚོས་མཐོང་ས་རང་དེ་འདྲས། ཨ་ནི་མི་མཐོང་ས་ལ་སྡིག་པ་ཟེར་དེ་ང་ཚོས་མིག་གིས་མཐོང་གི་མི་འདུག་བ། ཨ་ནི་སངས་རྒྱས་ཀྱིས་གསུངས་རྒྱས་ཨོཾ་པད་མོ་ཨུ་ནི་ཁ་མི་མ་ལ་ཧོང་ཕེ་ཟེར་ཡ་འདི་གི་སྔགས་འདི། འཕགས་པ་ཐུགས་རྗེ་ཆེན་པོ་གི་སྙིང་པོ་རེད། འཕགས་པ་ཐུགས་རྗེ་ཆེན་པོ་དོན་ཡོད་ཞགས་པའི་སྙིང་པོ་རེད། ད་འདི་འདུག་བྱས་ཏེ་མགོ་གི་ཀླད་ལ་སྦྱར་ནས། འདི་འོག་ནས་ཉི་མ་གཅིག་ལ་ཡར་འཛུལ་མར་འཛུལ་དེ་དེ་ག་ལ། ཨ་ནི་སོ་སོས་ཡག་ཤོས་བྱས་ན་ད་སྡིག་པ་ལ་ཡང་འགྱོད་པ་དང་སྡོམ་སེམས་དེ་དགོས་ཀྱི་ཡོད་རྒྱུ་རེད་པ། དེ་འདྲ་བྱས་པ་ཡིན་ན། ད་སྡིག་པ་ཞེ་པོ་ཅིག་དག་གི་རེད། བསྐལ་པ་སྟོང་ཕྲག་གི་སྡིག་པ་དག་འགྲོ་གི་རེད་གསུངས་བཞག་འདུག་ག་འོ་ད་དེ་དངོས་གནས་དྲང་གནས་ཀྱི་ད་མ་རེད་ཟེར་དགོས་ན་ད་དེ་ལ་ཞུ་བྱ་ཁྱོན་ནས་ཡོད་མ་རེད་ད། འོ་ཡ། དེ་ཡིད་ཆེས་ཡོད་མཁན་ཚོར་ཆ་བཞག་ན་ད་དེ་དཔེ་སྐྱིད་པོ་ཡོད་རེད། དེ་ཡིད་ཆེས་བྱས་པ་ཡིན་ན། འོ་དེ་འདྲས་ཅིག་རེད་ཤག་འོ་ངོ་མཚར་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེ་རེད། ཨ་ནི་ད་རྣམ་དཔྱོད་དབང་ལྡན་ཞུ་མ་དགོས་བྱས། རྣམ་དཔྱོད་དབང་ལྡན། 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 དཔལ་ལྡན་དུས་ཀྱི་འཁོར་ལོ་གི་སྙིང་པོ། དཔལ་ལྡན་དུས་ཀྱི་འཁོར་ལོ། དུས་ཀྱི་འཁོར་ལོ་ཟེར་དེ་ཡ་དེ་ལ་ལྷན་རྒྱས་རྣམ་པ་ཁྱད་མཚར་ག་རེ་ཡོད་ཟེར་ན། དཔལ་ལྡན་དུས་ཀྱི་འཁོར་ལོ་གི་ནང་ལོགས་ནས། ཨ་ནི་ང་རང་ཚོ་སྐར་རྩིས་ཟེར་ཡ་དེ་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་སྐར་རྩིས་དེ། ནང་པ་སངས་རྒྱས་པའི་གི་སྐར་རྩིས་དེ་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཉི་མ་ཟླ་བ་གི་འགྲོ་སྟངས། ས་གོ་ལ་གི་འགྲོ་སྟངས། ཨ་ནི་གོ་ལ་གྲུ་འཛིན་མ་ཟེར་ཡ་ཅིག་བྱས་ནས་འཇིག་རྟེན་ཁམས་དེ་འདི་འདྲའི་བྱས་ནས། ཉི་མ་ལ་འདི་འདྲའི་བྱས། ཨ་ནི་ཟླ་བ་དང་སྒྲ་གཅན་དང་འདི་ཚོ་གི་འདུག་སེ་བྱས་ནས་ཉི་མ་ལ་སྐོར་ར་རྒྱག་སྟངས། དེ་ནས་དཔེར་ཆ་བཞག་ན། ཨ་ནི་ཉི་མ་དང་། ཉི་མ་ལ་ཡང་ཟླ་བས་སྐོར་ར་རྒྱག་དུས་ལོ་འདི་གི་འདི་གི་ཚེ་དུས་ཚོད་འདི་གི་འདི་གི་འདི་གི་འགོར་གི་རེད་ཟེར་ཅིག་ཨ་ནི་ད་ག་ནང་བཞིན་ཉི་མ་དབྱར་ཁ་ཉི་མ་ལོག་གི་ཡོད་རེད་ཟེར། འདི་འདྲའི་ཅིག་སླེབས་ཡོང་དུས་ཨ་ནི་ག་རེ་ཟེར་ན། དགུན་ཉི་ལྡོག་གི་རེད། འདི་འདྲའི་ཅིག་ལ་སླེབས་དུས་དབྱར་ཉི་ལྡོག་གི་རེད་ཟེར། དེ་འདྲ་དབྱར་ཉི་ལྡོག་དང་དགུན་ཉི་ལྡོག་ཟེར་འགྲོ། ཨོ་ད་ག་ནང་བཞིན་ཨ་ནི་དཔྱིད་ཀ་འདིར་གི་སྒང་ནས་ཚེས་ཀྱི་རེད་ཟེར། དེ་འདྲ་ལ་སོགས་པ་ཞིབ་ཚགས་པོ་ཅིག་གསུངས་ཡོང་དུས་ཀྱི་འཁོར་ལོ་གི་ནང་ལོགས་ལ། དེང་སང་ང་རང་ཚོ། ང་ཚོ་བོད་ཀྱི་ལོ་ཐོ་ཅིག་མེད་པས། ད་ལོ་ཐོ་དེ་དཔལ་ལྡན་དུས་ཀྱི་འཁོར་ལོ་ཟེར་ཏེ་དེ་གི་ནང་བཞིན་འདྲ་གཙོ་ཆེ་ཤོས་དེ་འདུག་བྱས་བྱས་རྩིས་སྒྲུབ་རྒྱག་དགོས་རེད་པ། བྱས་ཡོང་དུས་བོད་ཀྱི་ལོ་ཐོ་ཏག་ཏག་ཐིག་བསྡད་ཀྱི་རེད་པ། དོ་དགོང་རླུང་འདི་ནས་ཕར་རྒྱག་གི་རེད་ཟེར་འགྲོ། ཨ་ནི་ས་ཆ་འདི་ལ་གངས་བཏང་གི་རེད་ཟེར་འགྲོ། ཞེ་པོ་ཅིག་ཐིག་གི་འདུག་ག་འོ་དེ་རེད། ད་དེ་ནས་དེའི་མཚམས་ནས་འགྲོ་བ་མི་གི་ཨ་ནི་གཟུགས་པོའི་གི་ཐོག་གི་ད་རྩ་དང་རླུང་དང་ཐིག་ལེ་གི་གྲུབ་སྟངས། ཨ་ནི་དེ་གི་ཆ་ཚང་དེ་བཤད། དེ་ནས་ག་རེ་རེད་ཟེར་ན་ད་ལས། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་གྲུབ་སྟངས། དེ་གི་བཤད། ཨ་ནི་དེ་ལས་ཀྱང་གལ་ཆེ་ཤོས་དེ་ག་རེ་བཤད་ཡོང་གི་རེད་ཟེར་ན། འོ་ཡ། དེ་ནས་གཟའ་སྐར་མ་བཟང་དང་ངན། འོ་དེ་ནས་འབྱུང་བ་ཆ་མཉམ་དང་མི་མཉམ། ཨ་ནི་མི་ལ་ཆ་བཞག་པ་ཡིན་ན། ང་རང་ཚོའི་གི་ད་བཟའ་ཚང་གང་པོ་ཡིན་ན་བཟའ་ཚང་གི་བར་དུ་འབྱུང་བ་མཐུན་དང་མི་མཐུན། དེ་ནས་དཔེར་ཆ་བཞག་ན་ཁྱེད་རང་གི་ལས་ཀ་དེ་འདྲས་ཅིག་སྒྲུབ་དགོས་ན་དུས་ཚོད་འདི་ནང་བསྒྲུབ་ན་འདུག་སེ་བྱེད་པ། ས་ཆ་འདི་ལ་བསྒྲུབ་ན་འདུག་སེ་བྱེད་པ། འོ་ད་དེ་ལ་སོགས་པ་ཆ་ཚང་བ་དེ་མདོ་དོན་སྙིང་པོ་ག་རེ་ཟེར་ན་འགྲོ་བ་མི་གི་ནི་ད་ཆོས་ཉིད་མང་པོ་ཅིག་གཏན་འཁེལ་བྱས་ཡོང་བ་རེད་བ། དེ་གི་དུས་འཁོར་གྱི་ནང་ལ། དེ་འདྲ་ཡིན་ཙང་ད་དཔལ་ལྡན་དུས་ཀྱི་འཁོར་ལོ་འདི་གིས་ཕྱི་སྣོད་ཀྱི་འཇིག་རྟེན་ཁམས་ཀྱི་ཆ་ལུགས་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱི་དར་རྒུད་འཕེལ་འགྲིབ་ཚང་མ་དེ་དུས་འཁོར་གྱི་ནང་ལ་གསལ་པོ་ཞིག་བཤད་བཞག་པ་འདྲ་བོ་ཆགས་དེ། དེ་འདྲ་ཡིན་ཙང་ད་འདི་གི་ཡིན་ན། ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཁམས་ཀྱི་དེ་ནི་དགྲ་བོ་དང་གནོད་པ་དང་དེ་ཚོ་ཚང་མ་སྲུང་ཐུབ་ཀྱི་རེད། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་དང་ཨ་ནི་ཅིག་ལྷག་པར་དུ་ཞེ་སྡང་གདུག་རྩུབ་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དཔེར་ཆ་བཞག་ན་ང་རང་ཚོ་དམ་སྲི་འབྱུང་པོ་དང་འདྲེ་དང་གདོན་གྱིས་ང་ཚོ་ཅིག་གནོད་པ་བཟོ་ཡག་དང་དེ་འདྲའི་བསམ་བློ་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་གི་དཔལ་ལྡན་དུས་ཀྱི་འཁོར་ལོ་གི་འདི་འདུག་སེ་བྱས་ཀྱི་ད་སྒོ་ལ་སྦྱར། ཁང་པའི་སྒང་ལ་བཞག་དེ་འདྲ་འདྲ་བྱས་བསྡད་དུས་ག་ལ་ཨ་ནི་འདི་གི་ནུས་པ་དེ་ལ་བརྟེན་ནས་དེ་ཨ་ནི་ཁོ་རང་ཚོ་ལ་སེམས་ཞི་བ་བྱེད་ཐུབ་པ། འོ་བདེ་བ་བྱེད་ཐུབ་པ། དེ་འདྲ་ལ་སོགས་པ་བཤད་གི་འདུག་བ། འོ་ཡ། ད་དེ་འདྲས་ཅིག་རེད་ཤག 老师，西安也那个手机看多了，眼红出血可以吗？ ཡག་ཤོས་དེ་དེ་རེད་ད། 日落了。 ཡག་ཤོས་དེ་དེ་རེད། 这个娃娃我们就开上过不了。这个娃我们门就开就头上过不了。 多少钱 ཟེར་གི་འདུག་བ། འོ་འདི་ལ་གསུང་གི་ཡོད་པས། འདི་གཉིས་ལ་འདི་ན་བཞག་འདུག་བ། ཨ་ཧོ་ལན་ཅེ་རེད་འདུག་བ། འདི་གཉིས་མཉམ་དུ་སྒོར་མོ་68་རེད། སྒོར་མོ་68། འོ་འདུག་སེ་རེད། མིག་འཕྲུལ་ཆས་དེ་ལྷན་རྒྱས་རྣམ་པ། མིག་འཕྲུལ་ཆས་དེ་མིག་དམར་པོ་ཆགས་ནས་ཁ་པར་ལྟ་ཆེ་སོང་བ་དེ། གཙོ་ཆེ་ཤོས་ཀྱི་ད་དམིགས་ཡུལ་གཙོ་བོ་གཅིག་དེ་རེད་ད། གཙོ་ཆེ་ཤོས་གཅིག་ཕན་ཐོགས་ཆེ་ས་གཅིག་དེ་རེད་ད། འོ་འདུག་སེ་རེད་ཤག་ལྷན་རྒྱས་རྣམ་པ་ད། འདུག་སེ་རེད་ཤག་འོ་འདི་ཡིན་དུས་ག་ལ་ད། འདི་གི་རྣམ་དཔྱོད་དབང་ལྡན་ཟེར་ཡ་འདི་གི་ད་འདྲེ་དང་གདོན་དང་རྒྱལ་པོ་ཐེའུ་རང་མ་མོ་གི་གནོད་པ་དེ་ཟློག་ཐུབ་ཀྱི་རེད། ད་ག་ནང་བཞིན་ཨ་ནི་གཟའ་སྐར་མ་ངན་པའི་གི་གནོད་པ་ཟློག་ཐུབ་ཀྱི་རེད། ཨ་ནི་ས་དགྲ་ཆུ་དགྲ་དགག་ཐུབ་ཀྱི་རེད་ཟེར་ཡ་གི་རྒྱུ་མཚན་དེ་གཙོ་བོ་འདི་ད་འདི་གི་ནང་ལ་དཔལ་ལྡན་དུས་ཀྱི་འཁོར་ལོ་གི་དེ་ཁོ་གནད་འགག་ཚང་མ་དེ་འདུག་སེ་བསྟན་བྱས་ཡོད་པ་ཡིན་ཙང་དེ་གི་རེད། ལྷན་རྒྱས་རྣམ་པ་ད་དེ་འདྲས་ཀྱི་སྟབས་བདེ་པོ་བཤད་པ་ཡིན་ན་ཡ་བཀྲ་ཤིས་བདེ་ལེགས་ཡིན། འདི་གཉིས་མཉམ་དུ་ལྷན་རྒྱས་རྣམ་པ་དགོས་མཁོ་ཡོད་མཁན་ཚོ་རྒྱུན་དུ་འདི་བེད་སྤྱོད་བཏང་ཆོག་ཡ་རེད། ད་འདི་དམིགས་བསལ་གྱི་ལོ་གསར་སྐབས་ལ་མ་རེད། འདི་རྒྱུན་དུ་བེད་སྤྱོད་བཏང་ཡ་རེད། འོ་འདི་སྒོ་གི་ངོས་ལ་སྦྱར་ན་འགྲིག་གི་འདུག་ཨ་ནི་ང་ཚོས་གཙོ་བོ་སྒོ་གི་ངོས་ལ་སྦྱར་ཡ་ཞིག་འདི་ལྕགས་ཁབ་ལེན་བྱས་ལྕགས་ངོས་ལ་འདུག་སེ་བྱས་ནས་སྦྱར་འགྲོ་གི་རེད། ཀྲག་ཟེར་ནས་སྦྱར་འགྲོ་གི་རེད། ཨ་ནི་འདི་སྒོ་གི་ཀླད་ལ་སྦྱར་ཡ་བྱས་ལྕགས་ངོས་ལ་ཀྲག་ཟེར་ནས་སྦྱར་འགྲོ་གི་རེད། འོ་འདི་བྱས། འོ་འདི་ང་རང་ཚོ་གི་ཨར་ཧོ་ལྷན་རྒྱས་རེད། ཐུབ་དབང་ལྷན་རྒྱས་རྣམ་པ། ཨར་ཧོ་ལྷན་རྒྱས་རེད་བ། ཨར་ཧོ་ལྷན་རྒྱས་ཡོད་མེད་ཡོད་ཞང་ཡོད་དེ་ལྷན་རྒྱས་རྣམ་པ་འདི་གཉིས་དེ། འདི་གཉིས་དེ་དགོས་མཁོ་ཡོད་མཁན་ཨ་ཡོད། དགོས་མཁོ་ཡོད་མཁན་ཡོད་ན་ཨར་ཧོ་ལྷན་རྒྱས་དེ་ནས་ཉོས་ཨ། ལྷན་རྒྱས་རྣམ་པ་ཚང་མ་ལོག་གི་ཨར་ཧོ་ལྷན་རྒྱས་ཞང་ཡོད་དེ་ཡོད་མེད་ཡོད། ཡོད་དེ་ཧ་གང་ཅི་ཤ་དང་ཨར་ཧོ་ལྷན་རྒྱས། ཨར་ཧོ་ལྷན་རྒྱས་ལྷན་རྒྱས་རྣམ་པ་ཚོ། ད་འདི་ག་རེ་རེད་ཟེར་ན་གཙོ་ཆེ་ཤོས་དེ་ཕི་ཧྥ་ཡེ་ཡོད། ཕི་ཧྥ་ཡེ་ཡོད། ཕི་ཧྥ་ཡེ་ཡོད། ཕི་ཧྥ་ཞང་ཡོད། ཕི་ཧྥ་དེ་ཧ་ཁ་པར་འདི་གང་ཆེན་ཆེན་རེད་བ་ནང་ལྷན་རྒྱས། འདི་ནང་འདི་ནང་། ཞང་ཡོད་ཕི་ཧྥ་དེ་ཧ་ཁ་པར་འདྲ་འདི། ཁ་པར་འདྲ་འདི་གང་ལམ་སང་འབྲེལ་བ་བྱེད་ཨ། སྐད་འཕྲིན་འབྲེལ་བ་བྱེད། འཕྲིན་ཕྲན་འབྲེལ་བ་གནང་ཨ། འཕྲིན་ཕྲན་འབྲེལ་བ་གནང་། མང་པོ་ཉོ་དགོས་མཁན་ཚོས་འཕྲིན་ཕྲན་སྒང་འབྲེལ་བ་གནང་ཤོག་ཨ། 加微信 ཨ། 微信里面可以买 ཨ། 皮浪 皮浪 的可以发 ཨོ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་རྣམ་པ་ལྷན་རྒྱས་ང་ལ་སྐད་ཆ་ཅིག་དྲི་ཡ་ཡོད། སྐད་ཆ་ཅིག་དྲི་ཡ་ཡོད། སྐད་ཆ་ཅིག་དྲི་ཡ་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཅིག་གསན་ཤོག་ཨ། ཡ་ད་འདི་དགོས་མཁོ་ཡོད་མཁན་ཚང་མ་ལོག་གི་ང་ལ་ཅིག་ཉོན་ཡ། ཚང་མ་ལོག་ཅིག་ཉོན། ཚང་མ་ལོག་ཅིག་ཉོན། འདི་དགོས་མཁོ་ལ་ཨར་ཧོ་ལྷན་རྒྱས་རེད་སོང་། ཨར་ཧོ་ལྷན་རྒྱས། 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 ཡ་ད་ཡི་ཧའོ་ལྷན་རྒྱས་དེ་རེད་སོང་ཨ། ལྷན་རྒྱས་རྣམ་པ་ཚོ། ཡི་ཧའོ་ལྷན་རྒྱས་དེ་འདྲ་བ་ཡིན་ན་འདི་རེད། འདི་གཉིས་ཀྱི་ཐོག་ལ་འདི་ཅིག་སྦྱར་ཡོང་དགོས་རེད། ཚེ་རིང་ནད་མེད་བདེ་སྐྱིད་ལྡན་པ་ཤོག་ཟེར། འོ་དེ་ང་རང་ཚོ་ལོ་གསར་གྱི་སྐབས་ལ་ལོ་སྒོ་གི་ཕར་ཕྱོགས་ཚུར་ཕྱོགས་ནས་སྦྱར་ཡ་དེ་རེད། འོ་འདི་རེད། ཚེ་རིང་ནད་མེད་བདེ་སྐྱིད་ལྡན་པ་ཤོག་ཟེར། ཨ་ནི་གཉིས་པ་དེ་འདིར་སྦྱར་བཞག་འདུག་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་དེ། འོ་ཡ་འདི། འདི་ལ་སྦྱར་བཞག་འདུག་བ། འདི་རེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར། ཨ་ནི་འདི་ལ་ཚེ་རིང་ནད་མེད་བདེ་སྐྱིད་ལྡན་ཟེར། འོ་འདི་རེད། རྒྱུ་ཆ་གཅིག་པ་གཅིག་རྐྱང་རེད། གོས་ཆེན་གྱི་གཙག་དྲུབ་རི་མོ་ཡིན་པ་བྱས། འོ་སྤུས་ཀ་ཡག་པོ་ཞེ་དྲག་ཡོད་རེད། འོ་ལྷན་རྒྱས་རྣམ་པ་དེ་རེད། འདི་ཨར་ཧོ་ལྷན་རྒྱས་དེ་མ་རེད། ད་ཡི་ཧའོ་ལྷན་རྒྱས་དེ་རེད། ལོ་གསར་སྐབས་ལ་སྦྱར་ཡ་དེ། ལོ་གསར་སྐབས་ལ་སྦྱར་ཡ་དེ། ཡང་ལོ་གསར་སྐབས་ལ་ལྷན་རྒྱས་རྣམ་པ་ད་འདི་དེང་སང་ཆེས་དགོས་མཁོ་ཆེ་ཤོས་དེ་རེད་འདུག་བ། དགོས་མཁོ་ཡོད་མཁན་ཚང་མ་ལོག་གི་མགྱོགས་མྱུར་དུ་བྱས་ནས་གཅིག་ཉོས་ད། ལོ་གསར་གྱི་སྐབས་ལ། འོ་ཡ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕག་གྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་བ། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་ཟེར་བ་འདི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་བ། ཡ། དགོས་མཁོ་ཡོད་མཁན་ཚང་མ་ལོག་གི་1号链接། 1号链接། འདི་བཀྲ་ཤིས་བདེ་ལེགས་འདི་དང་ཨ་མ་བག་གྲོ་བཀྲ་ཤིས་བདེ་ལེགས་དང་འདི་གཉིས་ཡོད་འཇོག་འདི་ལོ་གསར་གྱི་སྐབས་འདི་འདི་རེད། ཚེ་རིང་ནད་མེད་བདེ་སྐྱིད་ལྡན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། འོ་འདི་ག་རེ་ཟེར་ན་1号链接འདི་ཡིན་ད། 1号链接། འབྲེལ་ཐག་ཨང་དང་པོ་དེ་ཨང་དང་པོ་ཡིན་ཨ། འབྲེལ་ཐག་དང་པོ་དེ་དགོས་མཁོ་ཡོད་ན་ཡ་ཚང་མ་ལོག་གི་གཅིག་ཉོས་དང་། ཚང་མ་ལོག་གི་གཅིག་ཉོས་དང་། བཀའ་དྲིན་ཆེ། བཀའ་དྲིན་ཆེ། 批发怎么买ཟེར། 批发怎么买ཟེར་མཁན་ཚང་མ་ལོག་ཁ་པར་ཨང་གྲངས་འདི་སྒང་འབྲེལ་བ་གནང་ཨ། ཁ་པར་ཨང་གྲངས་འདི་སྒང་ལ་སྐད་འཕྲིན་འབྲེལ་བ་གནང་། འཕྲིན་འབྲེལ་བ་གནང་། ལམ་སང་པར་རྒྱབ་ཨ། ལམ་སང་པར་རྒྱབ། འདི་པར་རྒྱབ། པར། གཅིག་གཉིས་གསུམ་པར་རྒྱབ། ཡ། ཡ་བཀྲ་ཤིས་བདེ་ལེགས། ད་ངས་གསར་འགྱུར་ཅིག་ཚ་ཞུ་ཡ་ཡོད་དེ་མ་ཅིག་ཞུ་ཡ་ནི་ང་ཚོ་དཔེ་ཀློག་བྱེད་ཡག་གི་དུས་ཚོད་ཐུག་འགྲོ་གི་འདུག་ཨ། དཔེ་ཀློག་བྱེད་ཡག་གི་དུས་ཚོད་ཐུག་འགྲོ་གི་འདུག་ཡ་ལྷན་རྒྱས་རྣམ་པ། ད་ངས་གསར་འགྱུར་ཅིག་ཞུ་ཡ་ཡོད་དེ་མ་ཞུ་གི་ཡིན་ད། ཁྱེད་རང་རྣམ་པ་ཚང་མས་གི་གུས་པ་ལ་སྔགས་དེབ་སྟོང་ཕྲག་ཁྲི་དགུ་དང་སྟོང་ཕྲག་དགུ་སླེབས་ཤག་འོ་སྔགས་དེབ་ད་སྔགས་དེབ་སྟོང་ཕྲག་གཅིག་སྟོང་ཕྲག་གཅིག་སྟོང་ཕྲག་གཅིག་ལྷན་རྒྱས་རྣམ་པ་སྟོང་ཕྲག་གཅིག་གནང་དང་། སྟོང་ཕྲག་གཅིག་ཨོ་ཡ་དངོས་གནས་དྲང་གནས་ད་འདི་རེད་ཤག་ད་བཤད་མ་དགོས་པ་རེད་ཤག་འདུག་ག་ལྷན་རྒྱས་རྣམ་པ། ད་དམག་འཁྲུག་གི་ད་ལྟ་སོ་མ་གསར་འགྱུར་གསར་པ་སླེབས་འདུག་ག་ད་སོ་མ་དེ་ལ་ཡ་ཆུ་ཚོད་9དང་ཕྱེད་ཀའི་སྐབས་ལ་ཡ་སླེབས་པའི་གསར་འགྱུར་ཅིག་འདུག་དེ་གི་ནང་ལོགས་ལ་ག་རེ་བཤད་བཞག་འདུག་ཟེར་ན། ཨུ་རུ་སུ་གི་སྲུང་སྐར་དྲ་བའི་ཐོག་ལ་དོ་དགོང་སྤེལ་ཡོང་པའི་གི་གནས་ཚུལ་ལྟར་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་གི་མཚོ་དམག་གི་P8A ཟེར་ཡག་གི་ཨ་འདྲས་གི་ད་མཚོ་ལྷ་ཟེར་ནས་མིང་བཏགས་ཡོད་པའི་གི་ཨ་མི་རི་ཀའི་གི་ད་གནམ་གྲུ་ངར་མོ་ཅིག་ཡོད་རེད། འོ་འདི་ག་རེ་བྱེད་མཁན་རེད་ཟེར་ན། ལྟ་ལྟ་དཔྱད་དཔྱད་བཟོ་མཁན། གནས་ཚུལ་ག་འདྲ་རེད་ཤག་མྱུལ་ཞིབ་བྱེད་མཁན་གི་དེ་འདྲས་གི་ད་ག་རེ་ཟེར་ན། གནམ་གྲུ་རེད། དེ་ད་དེ་རིང་ཨི་རན་རྒྱལ་ཁབ་ཀྱི་ཉེ་འཁོར་ནས་འདུག་སེ་བར་སྣང་ཁམས་ནས་འདུག་སེ་བྱས་ནས་འཕུར་ནས་མྱུལ་ཞིབ་བྱས་བསྡད་ཀྱི་འདུག་ད་ག་རེ་རྒྱག་དགོས་ས་རེད། ག་འདྲས་བྱེད་དགོས་ས་རེད། ད་དེ་སྐོར་ལ་ཡ་ཞིབ་འཇུག་བྱས་བསྡད་ཀྱི་རེད་བ། འོ་དེ་རེད། ཨོ་ད་དུང་དེ་གི་ཨ་རི་གི་གསར་འགྱུར་ནང་ག་རེ། ད་དུང་ཡང་འདི་གི་གསར་འགྱུར་གྱི་ཐོག་ལ་ག་རེ་བཤད་འདུག་ཟེར་བ་ཡིན་ན། ཨ་མི་རི་ཀའི་དེ་རིང་གི་གནམ་གྲུ་དེས། ཨ་ནི། འདི་གི་ཉེ་འཁོར་གྱི་གནམ་གྲུ་ཐང་གཅིག་ནས་ཡར་འཕུར་ནས་དེ་ནང་འཕུར་བ་རེད་ཤག་ཨོ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཀྱི་སྐབས་སུ་ད་འདི་གི་ད་ཨ་མི་རི་ཀའི་དངོས་གནས་ད་ཨི་རན་ལ་རྒྱག་རྒྱུ་གི་གྲ་སྒྲིག་བྱེད་ཀྱི་ཡོད་པའི་གི་རྟགས་དེ་རྟགས་མཚན་འདྲ་བོ་དེ་གསལ་པོ་རེད་ཤག་ཟེར་གྱི་འདུག་ཡ། དེ་ང་རང་ཚོའི་གི་གསར་འགྱུར་གཅིག་ཡིན། ད་ད་རུང་གསར་འགྱུར་ལྷག་མ་ཁ་ཤས་ཅིག་ཡོད་དྲན་སོང་། དེ་ངས་ལམ་སང་མར་བཤད་བཞག་གི་ཡིན། ད་བཀྲ་ཤིས་བདེ་ལེགས། ཁྱེད་རང་རྣམ་པ་ཚང་མ་ཕེབས་པར་དགའ་བསུ་ཞུ། ཡ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཨ་མི་རི་ཀའི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་དཀའ་ལས་ཅིག་ཡོང་གི་འདུག་བ། ཨ་མི་རི་ཀའི་སྲིད་གཞུང་ལ་དེང་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་དང་ཨ་ནི་འདི་གི་སྲིད་གཞུང་ལ་ངོ་རྒོལ་མང་པོ་བྱས་བསྡད་འདུག་ཁ་སང་གི་བཤད་ཡོང་དུས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་སྲིད་གཞུང་ཌོ་ནལ་ཁྲོམ་ཕུ་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པ་མང་པོ་ཅིག་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གཙོ་བོ་བྱས་ས་གི་ཨ་མི་རི་ཀའི་གྲོང་ཁྱེར་མང་མཐའ་ཡང་གྲོང་ཁྱེར་300ཐམ་པའི་ནང་ལོགས་ལ། 30མ་རེད་ད་300ཐམ་པའི་ནང་ལོགས་ལ། ཨ་ནི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བཞག་འདུག་དེ་གཙོ་ཆེ་ཤོས་དེ་ཁ་སང་གཟའ་འཁོར་སྔོན་མ་ལ་མི་ནི་སུ་དཱ་གི་མངའ་ཁོངས་ནས་ཨ་མི་རི་ཀའི་མི་མང་གིས་ངོ་རྒོལ་བྱས་ཡོང་དུས་དམག་མི་ཡོང་ནས་མི་མང་ལ་མེ་མདའ་བརྒྱབ་ནས་མི་གཉིས་ཙམ་ཅིག་བསད་སོང་། དེ་ལ་བརྟེན་ནས་ཨ་ནི་ད་མང་ཚོགས་ཀྱིས་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་བྱས་ནས་ད་ལྟ་དཀའ་ལས་ཆེན་པོ་ཅིག་འཕྲད་བཞག་གི་འདུག་ཨ་ནི་ད་ལྟའི་སྐབས་སུ་ཡང་ད། ད་དུང་ཡང་པའི་ས་ཆ་ཁ་ཤས་ནས་ག་རེ་བྱེད་ཀྱི་འདུག་ཟེར་ན། སློབ་གྲྭར་འགྲོ་གི་མིན་ཟེར། ལས་དོན་ལ་འགྲོ་གི་མིན་ཟེར་ནས་དེ་འདྲས་ཀྱི་ངོ་རྒོལ་བྱེད་ཀྱི་འདུག་ཟེར། ཨ་རིའི་སྲིད་གཞུང་ལ། ད་གཙོ་བོ་དེ་ག་རེ་ཟེར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་རྒྱལ་ཁབ་གཞན་ནས་ཨ་རི་ལ་ཡོང་མཁན་གྱི་གནས་སྤོ་མི་སྣ་དེ་ཚོ་རྒྱལ་ཁབ་གཞན་ལ་ཕར་བཏང་གི་ཡིན་ཟེར་བཙན་པོ་བྱས་ནས་བཏང་འགྲོ་གི་འདུག་བ། ད་དེ་བྱས་པའི་གི་ཁྲོད་ནས་ཨ་ནི་མི་གཉིས་ཙམ་ཞིག་བསད་འདུག་བ། དེ་ངོ་རྒོལ་བྱེད་མཁན་ཁ་ཤས་འདུག་བ། དེ་མི་གཉིས་ཙམ་ཞིག་ཉེན་རྟོག་པས་བསད་འདུག་བ། མེ་མདའ་བརྒྱབ་བྱས། དེ་ནས་དེ་ལ་ཡང་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་བྱས་ནས་ད། སྲིད་གཞུང་གིས་ཨ་ནི་མང་ཚོགས་བསད་ཆོག་གི་མ་རེད། བསད་ཀྱི་འདུག་ད་དཔེ་ཚད་ལས་བརྒལ་ཤག་ཟེར། ཨོ་ཡ། དེའི་གི་ནང་ལོགས་ནས་ཨ་ནི་ཁ་སང་མི་བསད་བཞག་པ་དེ་ཚོ་ལ་ད་རྒྱབ་སྐྱོར་བྱས་བྱས། ཞེ་གཅིག་ཤུགས་ཆེན་པོ་གི་ཐོག་ནས་ངོ་རྒོལ་བྱས་བསྡད་ཀྱི་འདུག་ཟེར། ཕལ་ཆེར་ཨ་མི་རི་ཀའི་ནིའུ་ཡོག་གི་གྲོང་ཁྱེར། ཨ་རིའི་སྲིད་འཛིན་ཁྲོམ་ཕུ་ཁོ་རང་གི་ཕ་ཡུལ་ནིའུ་ཡོག་གི་གྲོང་ཁྱེར་དེའི་ནང་ལ་ མི་སྟོང་ཕྲག་བདུན་ཙམ་མཉམ་དུ་འཛོམས་ཤག་ཟེར། ལྷན་རྒྱས་རྣམ་པ། སྟོང་ཕྲག་བདུན་ཙམ་མཉམ་དུ་འཛོམས། ཨོ་ཡ། ཁྲོམ་ཕུ་ལ་ངོ་རྒོལ་བྱས། ཁྲོམ་ཕུ་གི་ལས་དོན་ལ་ངོ་རྒོལ་བྱས། ལྷག་པར་དུ་ཨ་རི་གི་གནས་སྤོས་མི་སྣ་ཐམས་ཅད་བཙན་པོ་བྱས་རྗེས་གཞན་ལ་ཕུད་ཡག་གི་ལས་ཀ་དེར་ངོ་རྒོལ་བྱེད་ཀྱི་འདུག་ཟེར། ཨ་རི་གི་ལོ་ཧྲང་ཅི་ཟེར་གི་ས་ཆ་ཅིག་འདུག་ག་འདིའི་ས་ཆ་ནས་མི་སྟོང་ཕྲག་གསུམ་རེ་ཙམ་མཉམ་དུ་འཛོམས་ཤག་ཟེར། ཨོ་དེ་འདྲ་བྱས་རྗེས་ད་ཨ་རི་གི་གྲོང་ཁྱེར་30་ནང་ལ་ངོ་རྒོལ། 300་ནང་ལ་ངོ་རྒོལ་བྱེད་ཀྱི་འདུག་ཟེར། ད་ཨ་རིའི་སྲིད་འཛིན་ཁྲོམ་ཕུ་ལ་དཀའ་ལས་མང་པོ་འདུག་ག་ལྷན་རྒྱས་རྣམ་པ། ཁྲོམ་ཕུ་ལ་ཕྱི་ནང་གཉིས་ཀྱི་ཐོག་ནས་དཀའ་ལས་མང་པོ་ཅིག་འཕྲད་བཞིན་པ་རེད། དངོས་གནས་ཨ་རིའི་སྲིད་འཛིན་ལ་བསྡད་དང་བསྡད་ག་ན་ཐུབ་སྟེ། བསྡད་ཡ་དེ་དཀའ་ལས་ཆེན་པོ་ཡོད་ས་རེད་གོ། ཤིན་ཏུ་དཀའ་ལས་ཆེན་པོ་ཡོད་ས་རེད། ཨོ་ཡ། ད་དེ་ནས་ང་རང་ཚོ་གི་འདི་ནས་ཨ་ནི་ཡུཀ་རེན་གྱི་གནས་ཚུལ་ཅིག་བཤད་ཨ་ལྷན་རྒྱས་རྣམ་པ་ཚོ། ད་ང་ཚོས་ཀྱི་དེ་ནས་ད་གསར་འགྱུར་གྱི་ནང་ལོགས་ནས་ཚང་མ་ལོག་གི་དོ་སྣང་ཆེན་པོ་བྱེད་ས་གཅིག་དེ། ད་ཡུཀ་རེན་དང་ཨུ་རུ་སུ་གི་གནས་ཚུལ་དེ་རེད་བ། ཡུཀ་རེན་དང་ཨུ་རུ་སུ་གི་གནས་ཚུལ་སྐོར་ལ་ཡ་གནས་ཚུལ་གསར་པ་ག་རེ་འདུག་ཟེར་ན། སང་ཉིན་གནངས་ཉིན་པ། སང་ཉིན་རེད་བ། ད་སང་ཉིན་ཁ་སང་སྔོན་མའི་འཆར་གཞི་བྱས་ན་སང་ཉིན་ཀ་དེ་ལ་ཨུ་རུ་སུ་དང་ཡུཀ་རེན་གྱི་འགོ་ཁྲིད་ཁག་ཡང་བསྐྱར་གྲོས་བསྡུར་བྱས་རྗེས་ཚོགས་འདུ་འཚོགས་ཡག་གི་འཆར་གཞི་བྱས་བསྡད་ཡོད་རེད། སང་ཉིན། ཡིན་ན་ཡང་དེ་ནས་ཁ་སང་ཨ་མི་རི་ཀའི་གི་ཕྱི་སྲིད་བློན་ཆེན་ལུ་པི་ཨོ་གིས་བཤད་རྗེས་སང་ཉིན་གྱི་གྲོས་བསྡུར་དེ་ཨུ་རུ་སུ་གི་འགོ་ཁྲིད་དང་ཡུཀ་རེན་གྱི་འགོ་ཁྲིད་ཁོ་རང་ཚོ་ཐུག་རྒྱུ་མ་གཏོགས་གཅིག་པའི་ཨ་མི་རི་ཀའི་འགོ་ཁྲིད་དེ་ཚོགས་འདུ་སྒང་ལ་ཡོང་གི་མེད་ཟེར་དེ་འདྲས་ཅིག་བཤད་བཞག་འདུག་ཟེར་གྱི་འདུག་དེ་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀའི་འགོ་ཁྲིད་མ་ཡོང་པ་ཡིན་ན། ཨ་རི་གི་རྣམ་འགྱུར་ག་རེ་རེད་ཟེར་ན། ཡུཀ་རེན་ལ་ཡང་ཁྱེད་རང་གིས་དཔེ་ས་ཆ་ཕར་སྤྲད་ནས་གྲོས་འགྲིག་པ་མ་བཟོས་ན་ཨ་རི་གིས་ཁོ་ཐང་ལྟ་གི་མིན་ད་ཟེར་ཅིག་ཨུ་རུ་སུ་ལ་ཡིན་ན་ཁྱེད་རང་གིས་གྲོས་འགྲིག་ཐབས་མ་བྱས་ན་ད་ཨ་རི་གིས་དཔེ་ཁྱོད་ཚོ་ད་གྲོས་དེ་ཨེ་འགྲིག་མི་འགྲིག་ལྟ་རྗེས་བྱེད་ཀྱི་མིན་ད་ཟེར་ཡག་གི་གནོན་ཤུགས་སྤྲད་ཡག་གི་ཐབས་ཤེས་ཅིག་རེད་ཟེར་ནས་མི་ཚོས་བཤད་བསྡད་ཀྱི་འདུག་ཡིན་ན་ད་དོན་དངོས་ལ་ག་རེ་ཡིན་ན་ཧ་གོ་མ་རེད་བ། དེ་འདྲས་ཅིག་ལབ་ཀྱི་འདུག་སང་ཉིན། སང་ཉིན་དེར་ད་གང་ལྟར་ཨུ་རུ་སུ་དང་ཡུཀ་རེན་གྱི་འགོ་ཁྲིད་ཁག་སྐུ་ཚབ་ཁག་ཐུག་འཕྲད་གྲོས་མོལ་བྱེད་རྒྱུ་རེད་ཟེར་བསྡད་ཀྱི་འདུག་ད་དེ་སང་ཉིན་ཧ་གོ་ཡོང་གི་རེད་བ། དེ་འདྲས་ཅིག་རེད་ཤག་དེ་རིང་མ་རེད། ཁ་སང་ཡུཀ་རེན་སྲིད་འཛིན་གྱིས་ཨུ་རུ་སུ་སྲིད་འཛིན་ཕུ་ཊིན་ལ་ཡང་སྐྱོན་བརྗོད་བྱས་བཞག་འདུག་སྐྱོན་བརྗོད་བྱས་བཞག་འདུག་མ་ཚད་པའི་ཨ་རིའི་སྲིད་འཛིན་ཁྲོམ་ཕུ་ལ་སྐྱོན་བརྗོད་བྱས་བཞག་འདུག་ཡུཀ་རེན་སྲིད་འཛིན་གྱིས། འདི་འདྲས་ཅིག་རེད་ཤག་ཡུཀ་རེན་སྲིད་འཛིན་གྱིས། ག་རེ་བྱས་བཞིན་འདུག་ཟེར་བ་ཡིན་ན། གྷི་རི་ལན་གྱི་གླིང་ཕྲན་དེ་ཨ་མི་རི་ཀ་གིས་ལེན་དགོས་ཟེར་གྱི་འདུག་གྷི་རི་ལན་ཟེར་ཡ་དེ་དམིགས་བསལ་གྱི་ས་ཆ་ཅིག་རེད། ཨ་ནི་དེ། ག་རེ་རེད་ཟེར་ཞུས་པ་ཡིན་ན། གྷི་རི་ལན་གྱི་གླིང་ཕྲན་དེ་ལེན་དགོས་ཟེར་བསྡད་ཡག་གི་དོན་དག་དེ། ཨ་ནི་ཨ་མི་རི་ཀས་ཀྱིས་ང་ཚོ་གི་ས་ཆ་དེ། ཤར་ཕྱོགས་ཀྱི་ས་ཆ་ཁ་ཤས་ཨུ་རུ་སུ་ལ་ཕར་སྤྲོད་ཤོག་ཟེར་ནས་ལབ་བསྡད་ཀྱི་འདུག་དེ་དང་འབྲེལ་བ་ཡོད་ཀྱི་རེད་ཟེར་ཡག་ཅིག་བཤད་བཞིན་འདུག་ད་དེ་ཞེ་དྲག་ཧ་གོ་མ་སོང་ལྷན་རྒྱས་རྣམས། ག་རེ་བཤད་འདུག་མཐའ་མཇུག་དེ་ལ་ད་རྡོག་རྡོག་དེ་ད། སྲིད་འཛིན་གྱི་གང་ལྟར་ཡུཀ་རེན་སྲིད་འཛིན་གྱི་བཤད་ཡག་དེ་ལ། ཨ་མི་རི་ཀས་ང་ཚོ་ས་ཆ་དེ་དུམ་བུ་གཅིག་ལེན་དགོས་ཟེར་གྱི་འདུག་བ། ཨ་རི་གིས་ང་ཚོའི་ས་ཆ་ནས་ཨུ་རུ་སུ་ལ་དུམ་བུ་གཅིག་ཨོ་ད་གསེར་གྱི་གོང་ཚད་དངུལ་གྱི་གོང་ཚད་གཅིག་ལབ་ཟེར་ཡོད་རེད་བ། ལྷན་རྒྱས་རྣམ་པ་ད་དགོངས་དག་ཞུས་ཨ། ད་དེ་གཅིག་ལབ་ཤེས་མི་ཤེས་ཅིག་ལྟ་དགོས། ད་དེ་ནས་ཁྱེད་རང་རྣམ་པ་ཚོ་ཞུ་རྒྱུ་དེ་ལ་ཡ། ཁ་སང་ཚེས་པ་30་གི་ཕྱི་དྲོ་དེ་ལ། ཚེས་པ་30་མ་རེད། ཁ་སང་ཚེས་པ་29་དང་། 29་ཕྱི་དྲོ་དེ་ལ་ད་འཛམ་བུ་གླིང་གི་ཐོག་ནས་གསེར་དང་དངུལ་གཉིས་དེ་གོང་ཆེན་པོ་ཞེ་པོ་ཅིག་ཡར་འཕར་ཡོད་རེད། ཁ་སང་ཚེས་པ་30་གི་ཕྱི་དྲོ་དེ་ནས་བྱས་ནས་གསེར་གྱི་གོང་ཚད་དེ་མར་ཅིག་བབས་ཡོང་དུས། ད་ནང་ཞོགས་པ་དེ་ལ་མར་ཅིག་བབས་ཡོང་དུས། ཁ་སང་ཕྱི་དྲོ་དེ་ལ་གསེར་གྱི་གོང་ཚད་མར་ལྷུང་ཡ་དེ་ཟླ་བ་4་གི་ནང་གི་གོང་དམའ་ཤོས་དེ་ཆགས་བཞག་འདུག་བ། ད་ད་ནང་སྔ་མོ་དེ་ལ་ཡ་གསེར་གྱི་གོང་ཚད་མར་འབབ་ཡ་དེ། འོ་ཡ་ལྷན་རྒྱས་རྣམ་པ། 1980་ཐམ་པའི་ལོ་ནས་ད་ལྟའི་བར་དུ་འབབ་མ་མྱོང་བ་ཅིག་བབས་བཞག་འདུག་ཟེར་གྱི་འདུག་འོ་ཡ་ད་ཤིན་ཏུ་ནས་ཀྱང་གི་ད་རྒྱ་ཆེན་པོ་ཅིག་བབས་བཞག་འདུག་ཟེར་གྱི་འདུག་འོ་ཡ། གསེར་དང་དངུལ་གཉིས་ཀྱི་གོང་ཚད་དེ། ད་ང་ཚོས་ཁྱེད་རྣམ་པ་ཚོ་ལ་ཡང་ཞུས་པ་ཡིན་པ་རེད་བ། དེ་ནས་འོ་ན་ད་གསེར་གྱི་གོང་ཚད་འབབ་ཡག་དང་ཡར་འཕར་ཡག་དང་ཟེར་བ། འདི་ཚོའི་གྲས་ཀྱི་གནད་འགག་དེ་ག་འདྲས་རེད་པས། འདི་ང་ཚོས་ཀྱི་ག་འདྲས་བྱས་ནས་གོ་བ་ལེན་དགོས་ཀྱི་རེད་པས་ཟེར་ཡོང་དུས། ཨ་ནི་འདི་འདྲས་ཅིག་རེད་ཤག་དངུལ་དང་ཨ་མེ་རི་ཀའི་གི་ཨ་སྒོར་དེ་གཉིས་ཨ་ནི་ཕན་ཚུན་གཅིག་གཅིག་ལ་ལྡོག་ཟླ་གི་འབྲེལ་བ་རེད་ཤག་ཨ་མེ་རི་ཀའི་ཨ་སྒོར་གྱི་རིན་གོང་དེ་མཐོ་རུ་སླེབས་ཡོང་དུས། ཨ་ནི་གསེར་དང་དངུལ་དེ་གོང་དམའ་རུ་ཡོང་གི་འདུག་ཨ་རི་གི་སྒོར་མོ་དེ་གི་སྟོབས་ཤུགས་ཆེ་རུ་ཡོང་དུས། གསེར་དང་དངུལ་གོང་དམའ་རུ་འགྲོ། ཨ་རིའི་སྒོར་མོ་གི་སྟོབས་ཤུགས་ཆུང་རུ་འགྲོ་ཡོང་དུས་གསེར་དང་དངུལ་གྱི་གོང་ཆེ་རུ་ཡོང་གི་ཡོད། དེ་འདྲས་རེད་ཤག་གསེར་དང་དངུལ་ཟེར་དེ་འཛམ་བུ་གླིང་གི་ཐུན་མོང་གི་ད་ཚང་མ་ཁས་ལེན་ཡག་གི་རྒྱུ་ཆེན་པོ་དེ་འདྲས་རེད་འདུག་ག་དེ་འདྲས་ཅིག་རེད་ཤག་འོ་དེ་འདྲས་རེད་ཤག་དེ་ཡིན་དུས་སྐབས་སུ་འཛམ་བུ་གླིང་གི་ད་དཔེ་རྒྱུ་སྲ་མོ་གཅིག་གི་ནང་རྒྱུ་རྡོག་རྡོག་གཅིག་གི་ནང་ལོགས་གསེར་དང་དངུལ་ཟེར་དེ། ད་འཛམ་བུ་གླིང་གི་ཐུན་མོང་ཚང་མ་གི་བེད་སྤྱོད་བཏང་ཡག་དང་ཉར་ཚགས་བྱེད་ཡག་གི་རིན་པོ་ཆེ་དེ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་གང་ལ། འོ་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ཀྱི་སྐབས་སུ། ཨ་རིའི་སྒོར་མོ་ཤུགས་ཆེ་རུ་ཡོང་དུས་ཀྱི་སྐབས་སུ། ཨ་སྒོར་ཤུགས་ཆེན་པོ་ཆགས་ཡོང་རེད་བ། ཨ་ནི་ཨ་སྒོར་གྱིས་ཨ་ནི་གསེར་མང་པོ་ཉོ་ཐུབ་ཀྱི་ཡོད་རེད་བ། ཨ་སྒོར་གཅིག་གིས་ན་ད་ཨ་སྒོར་གྱིས་གསེར་མང་པོ་ཁུར་གྱི་ཡོད་རེད་བ། ཡོད་དུས་སྐབས་ལ་ཨ་ནི་གསེར་གོང་ཚད་དམའ་འགྲོ་གི་རེད། དེ་འདྲ་ཅིག་ལབ་ཤག་འོ་ཡ། ད་དེ་ཁོ་རང་བྱུང་འདྲ་བོ་ཅིག་རེད་ཤག་མ་གཏོགས་ཞེ་དྲག་ད་དེ་ལབ་ཤེས་ཀྱི་མི་འདུག་མདོ་དོན་སྙིང་པོ་ཁོང་ཚོ་བསམ་དེ་ད་ནུས་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲ་ཅིག་རེད་ཤག་ད་ཡ་ཞེ་དྲག་ལབ་ཤེས་མི་འདུག་ཨ་ལན་ཅི་འདུག་གཡུག་ཤོག་གཡུག་ཤོག་འོ་ད་དེ་རེད། གང་ལྟར་དེ་ནས་གསེར་གྱི་གོང་ཚད་མཐོ་ཡོང་ཡག་དེ་གི་རྩ་བ་དེ་ག་རེ་རེད་ཤག་ཟེར་ཡོང་དུས། དཔེར་ཆ་བཞག་ན་ང་ལ་སྒོར་མོ་དུང་ཕྱུར་100་ཅན་གྱི་མི་གཅིག་ང་ཡིན་རྒྱུ་ཅིག་སྒོར་མོ་དུང་ཕྱུར་100་ཡོད་དུས་སྐབས་ལ་ངས་ནམ་རྒྱུན་ཨ་རིའི་ནང་ལོགས་ལ་དུང་ཕྱུར་10་གི་དཔེ་ཆ་བཞག་ན་མ་རྩ་བཏང་ནས་ལས་ཁུངས་གཅིག་གི་ནང་ལས་དོན་གཅིག་བསྒྲུབས། ཚོང་གཅིག་རྒྱག་རྒྱ་གར་ལ་དུང་ཕྱུར་10་རྒྱག་ཀྲུང་གོ་ལ་དུང་ཕྱུར་10་རྒྱག་དེ་འདྲས་བྱས་ནས་རྒྱལ་ཁབ་སོ་སོ་གི་ལས་ཁུངས་ཁག་ལ་དེ་འདྲས་བྱས་ནས་སྒོར་མོ་མ་རྩ་བཏང་བསྡད་ཡོད་རེད་བ། ད་རྒྱལ་ཁབ་ཁག་གི་འབྲེལ་བ་ཡག་པོ་མི་ཆགས། དམག་འཁྲུག་འདྲ་བོ་ལངས་དེ་འདྲས་བྱས་ཡོང་དུས་ངས་རྒྱལ་ཁབ་གཞན་གྱི་ཨ་ནི་ག་རེ་ཟེར་ན་ཚོང་གི་དོན་དག་ལ་སྒོར་མོ་མ་རྩ་བཏང་ཕོད་ཀྱི་མ་རེད། ག་རེ་ཟེར་ན་ངས་དེ་ན་སྒོར་མོ་དེ་བཏང་བཞག་ན་ང་གི་སྒོར་མོ་དེ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ། སྒོར་མོ་དེ་ཚུར་མི་ལོན་པའི་ཉེན་ཁ་དེ་འདྲ་ཡོང་གི་རེད་བ། ལྷག་པར་དུ་ཚོང་རྡེབ་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། ཡོད་དུས་སྐབས་ལ་ཨ་ནི་ངས་གི་ད་མ་རྩ་བཏང་གི་ཡོད་མ་རེད་སྒོར་མོ་དེ། དེ་ནས་ངས་སྒོར་མོ་དེ་ག་རེ་དྲན་འདུག་སྒོར་མོ་འདུག་སེ་ཉར་ཚགས་བྱས་ན་སྒོར་མོ་གི་ཡང་སྟོབས་ཤུགས་ཆེ་ཆུང་ཟེར་ནས་སྒོར་མོ་ཟེར་དེ་དངོས་གནས་བྱས་ན་མི་རྟག་པ་རེད་འདུག་བ། སྒོར་མོ་ལྷན་རྒྱས་རྣམ་པ་སྒོར་མོ་ཁྲི་100་ཉར་ཚགས་བྱས་བསྡད་ན་ད་ལྟ། མ་འོངས་པ་ལོ་10་གི་རྗེས་སུ་སྒོར་མོ་ཁྲི་100་དེ་འདུག་སེ་འགུལ་སྐྱོད་མ་བཟོས་བསྡད་བསྡད་ན་ཁྲི་100་དེ་བསྡད་བསྡད་ཡོད་རེད་དེ། ད་ལྟ་ཁྲི་100་གི་ཁང་པ་ཅིག་ཁུར་གི་ཡོད་ན་ལོ་10་གི་རྗེས་སུ་དེ་ཁང་པ་དེ་དེ་གི་དེ་སྒོར་མོ་དེ་གི་དེ་ཁུར་གི་རེད་པས་ཟེར་ན་ཁུར་གི་མ་རེད་ད། ཁུར་བའི་ངེས་པ་ཡོད་མ་རེད། གཅིག་བྱས་ན་དེ་དགོས་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་སྐབས་ལ་སྒོར་མོ་གི་ནུས་པ་ཆེ་ཆུང་ཟེར་དེ་གནད་འགག་རེད་མ་གཏོགས། སྒོར་མོ་མང་ཉུང་དེ་གནད་འགག་མ་རེད། རེད་བ་ལྷན་རྒྱས་རྣམ་པ། ཨ་རི་གི་སྒོར་མོ་གཅིག་ཀྲུང་གོའི་སྒོར་མོ་7། ཡོ་རོབ་ཀྱི་སྒོར་མོ་ཡིན་ན་མང་པོ་གཅིག་ཆགས་འགྲོ་གི་འདུག་བ། ཡོ་རོབ་སྒོར་མོ་གཅིག་ལ། དེ་འདྲ་ཡིན་དུས་ཀྱི་སྐབས་སུ་སྒོར་མོ་མང་ཉུང་དེ་གཙོ་བོ་མ་རེད། སྒོར་མོའི་སྟོབས་ཤུགས་ཆེ་ཆུང་དེ་གཙོ་ཆེ་རེད། སྒོར་མོ་ཤུགས་ཆེན་པོ་ཡོད་ན་སྒོར་མོ་གཅིག་ཡོད་ན་ལ་རྒྱུ་ཆེན་པོ་རེད། སྒོར་མོ་ཤུགས་མེད་དུས་སྒོར་མོ་མང་པོ་ཡོད་ན་ལ་རྒྱུ་ཆེན་པོ་མ་རེད། རེད་བ། དེ་མེད་པ་ཡིན་དུས་སྒོར་མོ་ཟེར་ཡ་དེ་བརྟན་པོ་ཡོད་མ་རེད། ཉར་ཚགས་བྱས་ན་རིན་ཐང་ཡོད་མ་རེད། གསེར་དེ་བརྟན་ཤོས་དེ་རེད། སྒོར་མོ་དེ་གསེར་ལ་བརྒྱབ་ནས་གསེར་དེ་ཉར་ཚགས་བྱས་བསྡད་ན། དུས་ཚོད་ག་ཚོད་སྡུག་པོ་ཆགས་དམག་འཁྲུག་ཡོང་ནད་ཡམས་བྱུང་ན་གསེར་གྱི་གོང་ཚད་དེ་བརྟན་ཤོས་འདྲ་བོ་རེད། ད་ང་ཚོའི་གི་སྒོར་མོ་དེ་ཁང་པ་ལ་བརྒྱབ་ན་བརྟན་པོ་མི་འདུག་བ། སྔོན་ཆད་ཁང་པ་ཁྲི་སྟོང་ཕྲག་ཅན་དེ་ཚོ་དེང་སང་བརྒྱ་ཕྲག་མང་པོ་མར་བུག་ཚར་མར་ལྷུང་ཚར་ཡོད་རེད། དེ་ཡིན་དུས་ཀྱི་སྐབས་སུ་ད་གསེར་དང་། སྒོར་མོ་ལ་བརྟན་པོ་ཡོད་མ་རེད། དཔལ་འབྱོར་གྱི་སྙིང་པོ་དེ། ཁང་པ་ལ་སྙིང་པོ་དེ་བརྟན་པོ་ཡོད་མ་རེད། རླངས་འཁོར་དེ་ཚོ་དེ་བས་བཤད་མ་དགོས་པ་རེད་པ། དེ་ཡིན་ད་བརྟན་ཤོས་དེ་གསེར་རེད། དེ་ཡིན་དུས་ད་ཕྱུག་པོ་ཆེན་པོ་ཚོས་ཀྱི་གནད་འགག་ཏོག་ཙམ་མ་བདེ་བ་ཆགས་ཡོང་དུས་གསེར་མང་པོ་ཉོ་ཡོང་གི་རེད། གསེར་མང་པོ་ཉོ་ནས་ཉར་ཚགས་བྱེད་འགྲོ་གི་རེད། ཨ་ནི་རྒྱལ་ཁབ་ཁག་གིས་གསེར་མང་པོ་ཉོ་ནས་ཉར་ཚགས་བྱེད་འགྲོ་གི་རེད། དཔེར་ན་ཨུ་རུ་སུ་གིས་དམག་འཁྲུག་མ་བརྒྱབ་གོང་ལ་གསེར་མང་པོ་ཉར་ཚགས་བྱས་དེ་རེད་བ། ད་ཁོས་སྒོར་མོ་གི་ནུས་པ་མེད་པ་ཐོན། སྒོར་མོ་གི་ཞེ་དྲག་མི་འཇོན་པ་ཆགས་ཡོང་དུས་ཨུ་རུ་སུ་གིས་ལམ་སང་མཛོད་ཁང་ནང་གི་གསེར་མར་བཏོན་ནས་གསེར་བཙོང་ཡོང་གི་རེད་བ། གསེར་བཙོང་ཡོང་དུས་ཡང་ད་ལྟ་གི་སྒོར་མོ་གི་ནུས་པ་དེ་སྒོར་མོ་དགོས་མཁོ་ཡོང་པ་དེ་གོང་དེ་ཁུག་བསྡད་ཡོད། སྒོར་མོ་ཉར་ཚགས་བྱས་དུས་ན་སྔོན་མ་སྒོར་མོ་100་དེ་གི་ད་ལྟ་སྒོར་མོ་100་གི་ནུས་པ་དེ་ཐོན་གི་ཡོད། ད་ལྟའི་སྒོར་མོ་དེ་སྔོན་མ་སྒོར་མོ་དེ་གི་གོ་ཆོད་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་བྱས་ནས་རྒྱལ་ཁབ་ཁག་གིས་ད་གནས་ཚུལ་ཏོག་ཙམ་མི་བརྟན་པ་ཆགས། འཛམ་བུ་གླིང་བརྟན་པོ་མིན་པ་ཆགས་ཡོང་དུས་གསེར་ཉོ་རྗེས་གསེར་ཉར་ཚགས་བྱེད་འགྲོ་གི་རེད། གསེར་ཉོ་མཁན་ག་ཚད་ག་ཚད་མང་ཡོང་ན་དེ་ནས་གསེར་དེ་གོང་ཡང་འཕར་ཡོང་གི་རེད་བ། དེ་གཅིག་རེད་ཤག་དོན་དག་གཅིག་དེ་རེད་ཤག་གསེར་དང་དངུལ་དེ་དེ་རེད་ཤག་གོང་འཕར་ཡག་དེ། དེ་ནས་དེ་མ་ཡིན་པའི་རྒྱུ་མཚན་ཡང་མང་པོ་ཅིག་འདུག་ད་དེ་ངས་ཞག་ཚགས་པོ་ཞུ་ཤེས་ཀྱི་མི་འདུག་ལྷན་རྒྱས་རྣམ་པ། ད་རྗེས་མ་ང་ཚོ་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨ་ཆེན་རྣམ་པ་ཚོས་སློབ་སྦྱོང་བྱེད་དགོས་འདུག་དེ་ཚོ་གལ་ཆེན་པོ་རེད་ད། འོ་ཡ། ད་དེ་འདྲས་ཅིག་རེད་ཤག་དེ་ནས་ད་དེ་རིང་ག་ཚོད་ཅིག་བབས་བཞག་འདུག་ཟེར་གི་རེད་བ་ལྷན་རྒྱས་རྣམ་པ་ཚོ། འོ་དེ་རིང་ཞེ་པོ་ཅིག་བབས་བཞག་འདུག་ཨ། ཞེ་དྲག་བབས་འདུག་ཤག་ང་ཚོས་འདི་འདྲས་ཅིག་བཤད་ཨ། དེ་རིང་ཚེས་པ་31་གི་ཉིན་པར་དེ་ལ། འོ་ཡ། ད་འཛམ་བུ་གླིང་ནས་གསེར་དང་དངུལ་གྱི་གོང་ཚད་དམའ་དགོས་ན། ད་ངས་གོང་ནས་བཤད་པ་ལོ་50 60་གི་ནང་གི་དམའ་ཤོས་རེད་ཤག་ལོ་50 60་མ་རེད། ལོ་40་གི་ནང་ནས་དམའ་ཤོས་དེ་དེ་རིང་རེད་ཤག་ཁ་ཉིན་པ་དེ་ལ་ད་མཐོ་ཤོས་དེ་རེད་ཤག་ཁ་ཉིན་པ་དེ་ལ། ཁ་སང་ཕྱི་དྲོ་ནས་དམའ་ཡོང་དུས་ད་ད་ནང་ཞེ་པོ་ཅིག་དམའ་ཚར་ཤག་འོ་ཡ། འོ་དེ་འདྲས་རེད་ཤག་ཁ་སང་ཚེས་པ་29་དང་ཁ་ནུབ་དང་ད་ཁ་ཉིན་པ་དེ་འདྲ་བོ་ཆ་བཞག་ན་ལྷན་རྒྱས་རྣམ་པ། ཉི་མ་གཅིག་གི་ནང་ལོགས་ལ་7%ཡར་འཕར་སོང་ཟེར་གི་འདུག་གསེར་གྱི་གོང་ཚད་དེ། 7%། 7%འཕར་སོང་ཟེར། དཔེར་ཆ་བཞག་ན་ད་ཞེ་པོ་ཅིག་འཕར་ཡོད་རེད། ཉི་མ་གཅིག་ལ་ཞེ་པོ་ཅིག་འཕར་ཡོད་རེད། ཁ་ཉིན་པ། ཁ་ཉིན་པ་ཚེས་28 29་དེ་ཚོ་མི་མང་པོ་གིས་གསེར་དངུལ་ཉོས་ཡོད་རེད། ད་དངུལ་གོང་མཐོ་ཡོང་གི་འདུག་བསམ་ནས་ཉོས་ཡོད་རེད་བ། ཉར་ཚགས་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་དེ་རིང་མར་བབས་བཞག་རེད་བ་ལྷན་རྒྱས་རྣམ་པ། ཁ་སང་དེ་རིང་གཉིས་ལ་མར་བབས་བཞག་འདུག་བ། ཁ་སང་དེ་རིང་གཉིས་ལ་མར་བབས་བཞག་པ་ཡིན་པ་རེད། བབས་བཞག་དུས་ཁ་སང་མཐོ་ཡོང་དུས་ག་ལ་ལྷན་རྒྱས་རྣམ་པ། དངུལ་འདྲ་བོ་ཆ་བཞག་ན་དངུལ་ཕལ་ཆེར། སྔོན་མ། དངུལ་ལ་སྒོར་མོ་70་ཡོད་ན་ཁ་སང་སྒོར་མོ་100་འདྲ་བོ་ཅིག་ཁ་ཉིན་པ་དེ་གས་ཚོ་ཆགས་ཡོད་ས་རེད་འོ། ཞེ་དྲག་ཡང་མཐོན་པོ་ཆགས་ཡོད་རེད་ཟེར་གི་འདུག་གསེར་དེ་ཀྲུང་གོ་ནང་གི་གསེར་དང་རྒྱལ་སྤྱི་གི་གསེར་དེ་འདྲ་གི་མི་འདུག་རྒྱལ་སྤྱི་གི་གསེར་དེ་ཨ་རིའི་སྒོར་མོ་ཐོག་ནས་རྩིས་སྤྲོད་རྒྱག་བསྡད་འདུག་བ། ཀྲུང་གོའི་ནང་ཁུལ་གྱི་གསེར་དེ་ཁ་ཉིན་པ་དང་དེ་རིང་གི་བར་དུ་སྒོར་མོ་གསེར་ཁེའུ་གང་ལ། གསེར་ཁེ་གང་ལ་སྒོར་མོ་140་མ་རེད་པ། དེ་གས་ཚོ་ཅིག་ད་བབས་བཞག་མ། ཁ་སང་ཁ་ཉིན་པ་ཉིན་ཀ་བ། ཁ་ཉིན་པ་དེ་རིང་ཀ་བ་ལ། ཨོ་ཡ། དེ་ནས་ངས་བཤད་པ་ཡིན་པ། ལོ་40་ནང་ནས་དེ་རིང་འབབ་ཆེ་ཤོས་དེ་གསེར་གོང་མར་ཆག་ཆེ་ཤོས་དེ་རེད་ཟེར་ཡིན་པ། དེ་ངས་ཟེར་དོན་དེ་ག་རེ་ཟེར་ན་ཁ་ཉིན་པ་གསེར་ཁེ་གང་ལ་ཡང་སྒོར་མོ་1500 600་ད་དེ་འདྲས་ཅིག་འགྲོ་བསྡད་ཡོད་རེད། ཁ་ཉིན་པ། དེའི་གི་ནང་ལོགས་ནས་བརྒྱ་ཆ་གི་དབང་དུ་བྱས་པས་མར་འབབ་ཆེ་བ་རེ་ཡོད་རེད་མ་གཏོགས་ཅིག་པས་ད་རུང་ན་གསེར་གྱི་གོང་ཚད་དེ་ད་དུང་1200 300 400་སྒང་བསྡད་དེ་ཡོད་རེད། ལོ་ན་ནིང་། ལྷན་རྒྱས་རྣམ་པ། ན་ནིང་ད་ལྟའི་ཚོད་ལ་ཕལ་ཆེར་གསེར་ཁེ་གང་ལ་ཀྲུང་གོ་ནང་ནས་སྒོར་མོ་800 900་དེ་འདྲ་ཆགས་འདུག་རེད། 800 900། སྟོང་ཕྲག་རྩ་བ་སླེབས་ཡོད་མ་རེད། ད་ད་ལོ་སྟོང་ཕྲག་གཅིག་གི་ཐོག་ལ་200 300 400་ཁ་ཉིན་པ་500 600་ལ་ཡར་འགྲོ་ཡ་དེ་འདྲ་བྱས་པ་རེད། འོ་ད་དུས་རེད་ཤག་དེ་ཡིན་དུས་སྒང་ལ་ད་གསེར་དེ་དཔེ་མ་སྲིད་པ་གི་གོང་བབས་ཤག་ད་ངས་ཞེ་དྲག་འགྲེལ་བཤད་གསལ་པོ་རང་རྒྱག་ཤེས་མ་སོང་། ད་འདི་མཚམས་ནས་ག་འདྲ་ཆགས་ཡོང་ཤེས་མ་རེད། གསེར་གོང་འབབ་ཡག་དེ་གི་རྩ་བ་ག་རེ་ཡིན། ཨ་ནི་རྒྱུ་མཚན་ག་རེ་ཡིན། འོ་ད་འདི་རེད་ཤག་ད་འདི་ཚོ་ད་འདི་ཧ་གོ་མི་འདུག་ཡ། དེ་ནས་གསེར་གོང་འཕར་བའི་གི་རྒྱུ་མཚན་འབབ་པའི་གི་རྒྱུ་མཚན་ལ་སོགས་པ་དེ་ཚོ་གསལ་བཤད་ཞིབ་ཚགས་པོ་གི་ཞུ་ཤེས་མ་སོང་དོ་དགོང་། ཨ་ནི་སང་ཉིན་གནངས་ཉིན་ཞུ་ཤེས་པ་དེ་འདྲ་བྱུང་སོང་ན་ཡང་ད་དུང་མུ་མཐུད་དུ་ཁྱེད་རྣམ་པ་ལ་མཉམ་སྤྱོད་ཞུ་ཡོང་། འོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འཛམ་གླིང་གི་རྒྱུ་ནོར་ཟེར་ཡ་དེ་ད་ཨ་མི་རི་ཀའི་ལག་པ་ནང་སླེབས་བསྡད་ཤག་འོ་ད་ཅིག་རེད། གསེར་གྱི་གོང་ཚད་ཡར་འཕར་མར་འབབ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨ་མི་རི་ཀ་གི་དངུལ་ཁང་གི་འགོ་ཁྲིད་བརྗེས་ཤག་དེ་གི་རེད་ཤག་དེ་ངས་ད་ལྟ་ཞུ་དྲན་སོང་། ཞུ་ཐུབ་མ་སོང་། ཨ་མི་རི་ཀའི་སྔོན་མ་གི་དངུལ་ཁང་གི་འགོ་ཁྲིད་ཅིག་པོ་ཨར་སི་ཟེར་བའི་མི་རྒན་ཅིག་ཡོད་རེད། ད་ཁོ་རང་ཁྲོ་ཕུ་ཁོ་རང་གཉིས་མཐུན་པོ་མེད་པ་རེད། ཁྲོ་ཕུ་གི་ལབ་བྱས་ནས་ཁྱེད་རང་གི་ཡིན་གཅིག་མིན་གཅིག་ཨ་མི་རི་ཀ་གི་དངུལ་སྐྱེད་དེ། ཨ་སྒོར་གྱི་དངུལ་སྐྱེད་ཀྱི་དངུལ་གྱི་སྐྱེད་ཀ་དེ་ཡིན་གཅིག་མིན་གཅིག་མར་བཏང་དགོས་རེད། དེ་བཏང་པ་ཡིན་ན་ད་ཡང་ཁྲོ་ཕུ་དང་ཁོང་ཚོ་ལ་ཕན་ཐོགས་མང་པོ་ཅིག་ཡོད་འདུག་ག་དེ་ལབ་དུས་ཨ་ནི་ཁོ་རང་གིས་བཏང་རོགས་མ་བྱས་རེད། ཁྲོ་ཕུ་ཁོ་གཉིས་མ་མཐུན་པ་ཆགས། ཁྲོ་ཕུ་ཁྱེད་རང་རྒྱལ་གི་ཡིན་རྒྱལ་གི་ཡིན་རྒྱལ་གི་ཡིན་ཟེར་ད་གནོན་ཤུགས་མང་པོ་ཞེ་པོ་ཅིག་སྤྲད་རྗེས་མཐའ་མཇུག་དེ་ད་ཁོ་རང་གི་མར་བབས་པ་རེད་ད། ཁོ་རང་ལས་གནས་ཐོག་ནས་མར་བབས་ཤག་དེ་ཡིན་དུས་སྐབས་ད་ཁྲོ་ཕུ་གིས་དེ་ནས་དེ་གི་ད་ཨ་རི་གི་དེ་ནས་ཨ་སྒོར་གི་ཨ་མི་རི་ཀའི་དངུལ་ཁང་གི་འགོ་ཁྲིད་ཆེ་ཤོས་དེ་ད་མི་གཅིག་བཞག་རྒྱུ་ཡིན། སང་ཉིན་གནངས་ཉིན་མི་བཞག་རྒྱུ་གི་མི་གཅིག་གཏན་འཁེལ་བྱས་ཤག་ཁྲོ་ཕུ་གིས། ད་རུང་100%ཐག་ཆོད་ཡོད་མ་རེད། མཐའ་མཇུག་དེ་ཐག་སུས་གཅོད་ཡ་རེད་ཟེར་ན་ཨ་རིའི་གྲོས་ཚོགས་ཀྱིས་ཐག་བཅད་དགོས་རེད། ད་ཕལ་ཆེར་ཁྲོ་ཕུ་གིས་གཏན་འཁེལ་བྱས་པ་དེ་ཐོབ་འགྲོ་གི་རེད། དེ་མི་དེ་གིས་ད་ཨ་རིའི་སྒོར་མོ་གི་དངུལ་སྐྱེད་དེ་མར་བཏང་ཡོང་གི་རེད་ཟེར་གི་འདུག་ད་ཁ་སང་གཙོ་བོ་གསེར་དངུལ་གྱི་གོང་འབབ་ཡ་གཙོ་བོ་གཅིག་དེ་རེད་ཤག་ཟེར་གི་འདུག་ཨ་རི་གི་དེ་ནས་དངུལ་སྐྱེད་དེ་མར་དམའ་རུ་བཏང་ཡོང་དུས་ཨ་སྒོར་དེ་ཉར་ཚགས་བྱེད་མཁན་དང་ཨ་སྒོར་གྱི་སྒང་ལ་ཤུགས་རྒྱག་མཁན་མི་མང་རུ་འགྲོ་ནས་ཨ་སྒོར་གྱི་རིན་ཐང་ཡང་མཐོ་ཡོང་དུས་ཨ་ནི་གསེར་དངུལ་སྒོར་མོ་མར་གོང་དེ་མར་ལྷུང་ཡོང་ཡ་ཅིག་ད་དེ་འདྲའི་ཅིག་སྟབས་བདེ་པོ་ཅིག་ཡིན་ན་དེ་འདྲའི་འདྲ་ཅིག་ཡིན་ས་རེད། ཡ་བཀྲ་ཤིས་བདེ་ལེགས། འོ་ཡ་ལྷན་རྒྱས་རྣམ་པ་ད་དེ་འདྲས་ཅིག་ཞུས་ཚར་སོང་། ད་བཀའ་དྲིན་ཆེ། ད་མང་པོ་ཞེ་པོ་ཅིག་ཞུས་སོང་བ། ཡ། དེ་ནས་ང་རང་ཚོ་གི་ད་མིག་འཕྲུལ་ཆས་དེ་ལྷན་རྒྱས་རྣམ་པ་4号连接 དེ་སྒང་ལ་བཞག་སོང་བ། འོ་དེ་བྱས། དེ་ནས་ལྷན་རྒྱས་རྣམ་པ་འདི་ཡིན་ད། འདི་གི་1号连接 དེ་སྒང་ལ་ང་ཚོས་བཞག་འདུག་བ། ལོ་གསར་དུས་སྐབས་ལ་རྒྱག་རྒྱུ། སྒོ་གཡས་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་རྒྱག་རྒྱུ་དེ་དང་གཅིག་བྱས། སྒོ་གཡོན་ལ་ཚེ་རིང་ནད་མེད་བདེ་སྐྱིད་ལྡན་ཟེར་ཡ་དེ་དང་གཉིས་བྱས། ཨ་ནི་སྒོ་གི་ཀླད་ནས་པདྨ་ཨོ་ནི་ཁ་བི་མ་ལ་ཧོང་ཕེ་ཟེར་ཡ་དེ་དང་གསུམ་བྱས། ཨ་ནི་སྒོ་གི་དཀྱིལ་ལ་འདི་རེད། རྣམ་བཅུ་དབང་ལྡན་འདི་དང་བཞི་རེད། འདི་བཞི་དེ་ཁ་སང་ང་རང་ཚོ་གི་མི་མང་པོ་ཅིག་བཙོངས་བསྡད་རེད་བ། དྲ་གྲགས་མང་པོ་ཅིག་གིས་བཙོངས། མི་མང་པོ་ཅིག་བཙོངས་བསྡད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོང་ཚོས་གཅིག་གྱུར་གྱི་གོང་ཚད་དེ་སྒོར་མོ་137དང་ཚེག་དྲུག་དེ་འདྲ་བྱས་ནས་བརྒྱབ་པ་རེད། ཡིན་དུས་སྐབས་ལ་ད་ལྟ་ཁོང་ཚོས་གི་ག་རེ་ལབ་གི་འདུག་ཟེར། ད་བོད་ཀྱི་ལོ་གསར་ཤར་རེད་བ། བོད་ཀྱི་ལོ་གསར་ཤར་རན་སོང་། ད་དུས་ཚོད་མང་པོ་མི་འདུག་ཨ་ནི་ལོ་གསར་གྱི་རྗེས་སུ་འདི་བཙོང་དགོས་ན་ད་གོ་ཆོད་གི་མ་རེད། དེ་ཡིན་ཙང་གོང་མར་བཅག་གི་ཡིན་ཟེར། ཁ་སང་ང་ལ་དེ་འདྲས་ཅིག་ལབ་སོང་། འདི་གི་བཟོ་མཁན་ང་གི་རོགས་པ་རེད་བ། ང་གི་རོགས་པ་རེད། གོང་མར་བཅག་ན་ག་འདྲས་འདུག་གོང་ཅིག་བཅག་དགོས་ཀྱི་འདུག་བསམ་གྱི་ཡོད། དེ་འདྲས་ཟེར་གི། ཨ་ནི་ང་གི་ད་དེ་བཅག་ཡ་དེ་ཐག་ཆོད་མ་སོང་། ངས་ཁྱེད་རྣམ་པ་ཚོ་བློ་དྲི་ཡ་ཡིན། ག་རེ་ཟེར་ན། ངས་གི་ཐོག་མ་དེ་ལ་ཨ་ནི་ཅ་ལག་དེ་བཙོང་ཡོང་དུས་ང་གི་གཞན་མི་ང་ལ་བློ་དཀར་མཁན། ང་ལ་དུས་རྒྱུན་དུ་རྒྱབ་སྐྱོར་བྱེད་མཁན། ཡིད་ཆེས་བྱེད་མཁན་གྱི་གཞན་མི་བསམ་པ་དཀར་པོ་ཅིག་དེ་ཚོས་ཐོག་མར་ཉོ་གི་རེད། དེ་འདྲ་ཡིན་དུས་སྐབས་ལ་ང་ལ་བཅག་ཡ་ཡོད་ན་དང་པོ་ནས་ངས་བཅག་གི་རེད། རེད་བ། ག་རེ་རེད་ཟེར་ན། ཨ་ནི་ཁོང་རྣམ་པ་ང་ལ་ལྷག་བསམ་རྣམ་དག་བྱེད་མཁན་ཚོར་ཐོག་མར་དེ་སྤྲད་ཀྱི་རེད། ཁོང་ཚོ་ལ་གོང་ཆེན་པོ་བྱས་ན་ངས་རྗེས་སུ་མར་བཅག་ཡ་དེ་ང་མོས་པ་མེད། ཡིན་ན་ཡང་ཨ་ནི་འདི་གི་རིན་གོང་དེ་ང་ལ་ཐག་གཅོད་བྱེད་ཡ་གི་དབང་ཆ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་གི་བདག་པོ་དེ་མི་གཞན་པ་རེད། མི་གཞན་པ་ཡིན་དུས་སྐབས་ལ་ད་ཁོང་ཚོ་ཡིན་ན་མང་པོ་ཅིག་ལྷག་བསྡད་ཡོད་རེད་བ། ང་ཡིན་ན་ག་ཚད་འཚོང་ནས་འཚོང་མ་འཚོང་ན་ཁོང་ཚོ་ལ་ཕར་སྤྲད་བྱས་ན་དེ་སྐྱོན་མི་འདུག་ག་ཡིན་ན་ལ་ཁོང་ཚོ་ལ་འདི་ཅ་ལག་དེ་མང་པོ་ཅིག་ལྷག་བསྡད་ཀྱི་ཡོད་ཙང་ཨ་ནི་ལོ་གསར་གྱི་གོང་དེ་ལ་ཡིན་གཅིག་མིན་གཅིག་བྱ་འགུལ་སྤེལ་རྗེས་མ་མང་པོ་འཚོང་ཡག་གི་སྒང་ཐབས་ཤེས་བྱས་བཞག་ལྷག་སོང་ན་ཁོང་ཚོ་ཡག་པོ་ཡོང་གི་མི་འདུག་དེ་འདྲ་ཡིན་དུས་གོང་ཕབ་ཀྱི་ཡིན། ངས་ད་ང་ཁས་བླངས་བྱས་མེད་ལྷན་རྒྱས་རྣམ་པ་ཚོ། ཨ་ནི་གུས་པས་ཁྱེད་རྣམ་པ་ཚོ་ལ་གནང་བ་ཞུ་རྒྱུ་ཡིན། དེ་ནས་གུས་པས་ཀྱི་སང་ཉིན་ཁོང་ཚོས་ཀྱི་གོང་ཕབ་རྒྱུ་ཡིན། ད་རུང་ཐག་ཆོད་ཡོད་མ་རེད་ཨ། ཁོང་ཚོས་གོང་ཕབ་རྒྱུ་ཡིན་ཟེར་ན་ངས་ལགས་སོ་ཞུས་རྗེས་ཁོ་རང་ཚོའི་ནང་བཞིན་བྱས་ནས་ངས་ཡང་གོང་ཕབ་ནས་བཙོང་བཞག་ན་ཡང་འགྲིག་གི་འདུག་གསུང་མཁན་ཚོས་ཀྱི། ད་འདིར་ཉོ་མཁན་ད་ང་ཞེ་དྲག་མང་པོ་རང་མི་འདུག་ཨ། ལྷན་རྒྱས་རྣམ་པ་གོང་ཏོག་ཙམ་ཆེན་པོ་རེད་ཤག་རྒྱུ་ཁོ་རང་ལྷན་རྒྱས་རྣམ་པ་སྒོར་མོ་200ཡང་དངོས་གནས་དྲང་གནས་བརྩི་ཡག་ཅིག་འདུག་ད། ད་ཁོང་ཚོ་འདི་མང་པོ་ལྷག་འགྲོ་གི་རེད་དྲན་ནས་ཨ་ནི་སྐྲག་ནས་དེ་འདྲའི་སྐད་ཆ་རེད་མ་གཏོགས་གཅིག་པའི་རྒྱུ་ཁོ་རང་ལ་དཔེ་རིན་ཐང་ཆེན་པོ་ཡོད་རེད། སྒོར་མོ་200བྱས་ན་ཁྱེད་རང་རྣམ་པ་ཕམ་ཡོད་མ་རེད། ཡིན་ན་ཡང་ཁོང་ཚོས་ཀྱི་གོང་ཕབ་གི་ཡིན་ཟེར་སྐད་ཆ་དེ་བཤད་ཡོང་དུས་ངས་ད་རུང་ཕབ་ཕོད་མ་སོང་། ཕབ་ཡག་ཁས་བླངས་མེད། དེ་ནས་ཁྱེད་རང་རྣམ་པ་ཚོས་ཀྱི་གསུངས་ན་ཕབ་བཞག་ན་སྐྱོན་མེད་གསུང་མཁན་ཚོ། ལྷག་པར་དུ་ང་གི་གཞན་མི་ང་ལ་བསམ་པ་དཀར་མཁན་ཚོས། ཁྱེད་རང་རྣམ་པ་ཚོས་གསུང་རོགས་གནང་། ཨོ། མུ་མཐུད་ནས་ཕབ་ནས་བཙོང་ཤོག་ད་ལྷག་པར་ད་སྔ་ཉོ་ཚར་མཁན་རྣམ་པ་ཚོས་གསུང་རོགས་གནང་། ཨ་ནི་མུ་མཐུད་ནས་ཕབ་རྗེས་བཙོང་བཞག་ན་བསམ་འཆར་མེད་གསུངས་པ་ཡིན་ན། ཨང་ཀི་ག་རེ་བྱ་བཞག་ཟེར་ན་ཨང་ཀི་222ཅིག་རྒྱབ་ཤོག་བསམ་འཆར་མེད། ཨོ། ཕབ་བཞག་ན་འགྲིག་གི་རེད་ཟེར། ཨ་ནི་ད་སྔ་ཉོ་མ་ཚར་མཁན་ཚོ་ལ་ཡིན་ན་ཕབ་བཞག་ན་ཡག་ག་ཡོད་རྒྱུ་རེད། རེད་བ། སྣ་ཁ་བཞི་ཅན་དེར་སྣ་ཁ་གཉིས་ཅན་དེར་ཕབ་ཡག་ཁྱོན་ནས་མེད་ཨ། དེ་ང་རང་གི་ཕབ་ཡག་ཡོད་ན་མེད་ན་མགོ་ནས་ཏོག་ཙམ་ཕབ་བཞག་ཡིན། ཨ་ནི་འདི་ཁོང་ཚོས་བཞི་ཅན་དེ་སྣ་ཁ་བཞི་ཅན་དེ་ཕབ་གི་ཡིན་ཟེར་གོ་ར། ད་སྣ་ཁ་གཉིས་ཅན་དེ་ཕབ་ཡག་མེད། དེ་ནས་ད་རུང་མ་ཕབ། ཨ་ནི་ད་སྔོན་མ་ཚོ་ལྷག་བསམ་རྣམ་དག་གིས་ང་རང་ཚོ་གི་གྲོགས་པོ་རྣམ་པ་ཚང་མར་བཙོང་ཚར་སོང་། ད་འདི་ཡག་པོ་བྱས་མ་སོང་། ཨ་ནི་མ་ཕབ་ན་ད་ཉོ་མཁན་ཡོད་ན་ཡོད་མེད་ན་མེད་ཟེར། ང་ལ་དཔལ་འབྱོར་གྱི་དེ་གྱོང་ཁ་གང་ཡང་མེད། ང་གི་ཁོང་ཚོ་ས་ནས་མང་པོ་ཚུར་བླངས་ཡོད་མ་རེད། ཨ་ནི་ང་གི་བཙོང་པ་དེ་ང་རང་བཙོང་མ་བཙོང་པ་དེ་ཕར་སྤྲད་བཞག་ན་ད་ག་རེད། དེ་ཡིན་དུས་ཁྱེད་རང་གིས་མ་ཕབ་ན་ཡག་གི་འདུག་ཟེར་མཁན་ཚོས་ཀྱི་ཨང་ཀི་1111རྒྱག་རོགས་གནང་། ཨང་ཀི་1111། ཡའོ་ཡའོ་ཡའོ། གོང་ཕབ་ན་ཡག་གི་འདུག་ཟེར་མཁན་ཚོས་ཨང་ཀི་222རྒྱག་ང་ཚོ་ལ་ཐག་གཅོད་ཀྱི་མཐའ་མཇུག་གི་ཐག་གཅོད་དེ་ཨང་ཆ་དེ་ང་ཚོ་མེད། ཁོ་ཚོས་ཐག་བཅད་ཀྱི་རེད། ཡིན་ན་ངས་ཀྱི་བསམ་འཆར་ཅིག་བཤད་ཆོག་གི་རེད་པ། འོ་ཡ། དེ་ཡིན་དུས་ཁྱེད་རང་རྣམ་པ་ཚོ་གི